From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་VOAཡི་བོད་སྐད་སྡེ་ཚན་ནས་རྒྱ་ཆེའི་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2145 རབ་གནས་ས་ཁྱི་ལོའི་བོད་ཟླ་4པ་ས་ག་ཟླ་བའི་ཚེས་2དང་། ཕྱི་ལོ་2018སྤྱི་ཟླ་5པའི་ཚེས་17རེས་གཟའ་ཕུར་བུ་བོད་ནང་གི་སྔ་དྲོའི་ཆུ་ཚོད་11ནས་12བར་རྒྱང་སྲིང་ཞུ་བའི་རླུང་འཕྲིན་གྱི་ལས་རིམ་དེ་ད་ལྟ་འགོ་འཛུགས་ཞུ་གི་ཡོད། ལས་རིམ་འདི་འགོ་འཛུགས་ཞུ་མཁན་པད་མ་བདེ་ཆེན་ཡིན། ང་ཚོའི་སྐབས་འདིའི་ལས་རིམ་ནང་། དེ་སྔ་བཀའ་ཤག་སྤྱི་འདོམས་ཆགས་བསྡད་ཡོད་རེད། ད་བཀའ་བློན་སོ་སོ་སོས་གཞིས་བྱེས་དང་ཆོས་དོན་དང་དེ་འདྲ་གི་འགན་འཁྱེར་ཡག་ཅིག་བཟོས་པ་ཡིན། ས་ག་ཟླ་བའི་སྐབས་སུ་རྒྱ་གཞུང་གིས་བོད་མིའི་ཆོས་ཕྱོགས་བྱེད་སྒོར་དམ་དྲག་བྱེད་རྒྱུ་བརྡ་ཁྱབ་གསལ་བསྒྲགས་བྱས་ཡོད་པ། ཧོང་ཀོང་གི་སློབ་ཕྲུག་གི་འགོ་ཁྲིད་ཅིག་ནས་རྒྱ་ནག་གི་རྒྱལ་གླུར་མི་དགའ་བའི་རྣམ་འགྱུར་བསྟན་པ་དེར། རྒྱ་ནག་གི་གསར་འགྱུར་ལས་ཁང་གིས་ཁོང་མོ་ནི་མི་མང་གི་དགྲ་བོ་ཞིག་རེད་ཞེས་བཤད་ཡོད་པ། གོང་དུ་ཞུས་པའི་གནས་ཚུལ་དང་གཞན་ཡང་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་སོགས་རིམ་པས་རྒྱང་སྲིང་ཞུ་རྒྱུ་ཡོད་པས། རྣམ་པ་ཚོས་མུ་མཐུད་གསན་རོགས་གནང་། དེ་རིང་གི་གནས་ཚུལ་ཞུ་རྒྱུའི་ཐོག་མར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེང་སྐབས་ཚན་རིག་པ་ཚོས་ཀྱང་བྱམས་བརྩེ་ཞེས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ར་སྤྲོད་བྱུང་བ་མ་ཟད། བྱམས་བརྩེས་སེམས་ཀྱི་ནང་ལ་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་སྐོར་བཀའ་གནང་སྟེ། སྤྱི་ཟླ་5པའི་ཚེས་14རེས་གཟའ་ཟླ་བའི་ཉིན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་12པའི་ནང་ཚོགས་ཞུགས་གནང་མཁན་བུད་མེད་ལྷན་ཚོགས་ཀྱི་སྐུ་ཚབ་འཐུས་མི་གྲངས་190ཙམ་ཞིག་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་པའི་དུམ་བུ་དང་པོ་དེ་དེ་སྔོན་གསན་གྲུབ་པ་རེད། ད་རེས་དུམ་བུ་གཉིས་པ་དེ་སྙན་སྒྲོན་ཞུ་གི་ཡིན། དེ་ཡང་དེ་སྔ་ཕྱི་ལོ་1959ལོར་༸གོང་ས་མཆོག་དབུས་པའི་བོད་མི་བརྒྱ་ཕྲག་འགའ་ཞིག་རྒྱ་གར་ལ་བཙན་བྱོལ་དུ་འབྱོར་བའི་སྐབས། ཐོག་མར་༸གོང་ས་མཆོག་གིས་རྒྱ་གར་མ་སུ་རིར་བཀའ་ཤག་གི་འགྲོ་སྟངས་ཐད་བསྒྱུར་བཅོས་གཏོང་གནང་མཛད་པའི་སྐོར་བཀའ་གནང་བ་ཞིག་གསན་གྱི་རེད། དེ་རིང་ནི་ང་ཚོ་མ་སུ་རི་ལ་སླེབས་ད་ང་ཚོ་བཀའ་ཤག་གི་སྒྲིག་འཛུགས་འགྲོ་སྟངས་འདི་བསྒྱུར་བཅོས་བཏང་བ་ཡིན། ཤེས་སོང་ང་། དེ་སྔ་བཀའ་ཤག་སྤྱི་འདོམས་ཆགས་བསྡད་ཡོད་རེད། ད་བཀའ་བློན་སོ་སོ་སོས་གཞིས་བྱེས་དང་ཆོས་དོན་དང་དེ་འདྲ་གི་འགན་འཁྱེར་ཡག་ཅིག་བཟོས་པ་ཡིན། དེ་ནས་ད་ལོ་གཅིག་བསྡད་ནས་དེ་རྡ་རམ་ས་ལ་དེ་ཚུར་འབྱོར་རེད། ཨ་ནི་ཕལ་ཆེར་སྤྱི་ལོ་1960ཐམ་པའི་ཕལ་ཆེར་ལོ་འགོ་དེ་ཡིན་པ་ཡོད། རྡོ་རྗེ་གདན་ལ་མི་སྒེར་ཞིག་ཕྱིན། མི་ནས་ཨ་ནི་ང་ཚོ་འཐུས་མི་མང་པོ་ཅིག་རུབ་རུབ་བྱས་ནས་འཛོམས་པ་རེད། འདུག་ཟེར་ནས་ད་ང་ཚོ་སྤྱི་འཐུས་བསྐོ་ཡག་དེ་དེ་ནས་འགོ་ཚུགས་པ་རེད། ཞེས་སོང་ཙང་ང་ཚོ་དམངས་གཙོའི་ལས་འགུལ་60ཐམ་པའི་ལོ་འགོ་ནས་དམངས་གཙོའི་ལས་འགུལ་ད་འགོ་ཚུགས་པ་རེད། འདུག་ཟེར་ནས་ཨེ་ད་ང་ཚོ་རྒྱ་གར་ལ་ད་ང་ད་བོད་མི་བཙན་བྱོལ་བ་ཡོད་པ་ཚོས་ད་གལ་ཆེ་ཤོས་ཉག་ལ་ཤེས་ཡོན་སྐོར་དེ་དུས་ད་རིམ་པས་རིམ་པས་ཀྱི་སྟོད་ཁུལ་ནས་ཨེ་ནི་བོད་པ་མང་པོ་ཅིག་འདུག་སེ་ཡོང་བ་རེད། འོ་ད་དེ་ཁོ་ཚོ་ནི་ནང་མི་བྱས་སྤུ་གུ་བྱས་མང་པོ་ཅིག་ཡོང་བསྡད་ཡོད་རེད། འདི་དུས་ད་ན་གཞོན་པ་དེ་དུས་སློབ་སྦྱོང་སྐོར་དེ་གང་ནེ་རུའི་ཐུགས་ཁུར་ཞེ་པོ་བཞེས་སོང་། ད་འདུག་ཟེར་ནས་ནི་སློབ་གྲྭ་དེ་བཙུགས་པ་རེད། སློབ་གྲྭ་དེ་རྒྱ་གར་སློབ་གྲྭ་ཁག་ནང་ལ་བོད་པའི་སྤུ་གུ་ཁ་ཤས་ཁ་ཤས་གཏོར་ཅིག་བཏང་པ་ཡིན་ན། ཁ་བཀྲམ་ཅིག་བཏང་པ་ཡིན་ན་ལས་སླ་པོ་ཞེ་དྲག་རེད་པ། དེ་འགྲིག་གི་མ་རེད། ང་ཚོ་བོད་པའི་སློབ་གྲྭ་ཟུར་དུ་དགོས་ཡོད། བོད་སྐད་དང་བོད་ཡིག་བསླབ་ཡག་ཅིག་དགོས་ཀྱི་འདུག་འདུག་ཟེར་ནས་ད་རྒྱ་གར་གཞུང་གིས་མོས་མཐུན་གནང་འདུག་ཟེར་ནས་སྐབས་དེ་ང་ཚོས་ད་བོད་པའི་སློབ་ཕྲུག་ཚོའི་ཆེད་དུ་སོ་སའི་ཊི་ཞིག་བཙུགས། དེའི་འགོ་ཁྲིད་དེ་ཆེར་མེན་དེ་རྒྱ་གར་ཤེས་རིག་བློན་ཆེན་ཤྲི་རི་མ་ལི་ཟེར་ཅིག་ཡོད། དེ་ནི་ཁོང་ལ་ཡ་དེ་དུས་ནེ་རུ་མཉམ་དུ་ཁ་ལག་རེ་ཟས་བྱས། ཤྲི་རི་མ་ལི་དེ་འདུག་ནེ་རུ་འདུག་ལས་བགོས་སྐྱོན་སོང་། ད་ཁྱོད་རང་གི་དེ་བོད་པའི་སློབ་ཕྲུག་ཚོའི་ཤེས་ཡོན་ཐོག་ལ་ཡ་ཨ་ནི་ཁྱོད་རང་གི་དེ་བྱེད་དགོས་རེད། ཚོགས་པ་བཙུགས་འདུག་ཟེར་བ་རེད། ཨ་དེ་རུ་གནང་སོང་། ད་འདུག་ཟེར་ནས་ང་ཚོ་སློབ་གྲྭ་ཁག་བཙུགས་ཡ། ཨ་ནི་གཞིས་ཆགས་ཁག་བཙུགས་ཡ། ཨ་ནི་དེ་ནས་འགོ་སྟོད་ཆོས་སྒར་ད་དེ་ཚུགས་རྒྱུ་རེད། ཨ་ནི་དགེ་འདུན་པ་ཅིག་གི་སྟོང་ཕྲག་ལྔ་ཙམ་ཞིག་ཡོད་རེད། ཧྲག་ཧྲག་ཅིག་ད་ ད་དེ་དུས་ལྕམ་པ་ལམ་བཟོ་དང་དེ་བ་བསྡད་དེ་ཤག་ད་དེ་ཡིན་དེ་མུ་མཐུད་ནས་སློབ་གཉེར་རྒྱག་ཡ་ཅིག་དགོས་ཀྱི་འདུག་ཟེར་ནས་ཨ་ནི་སྦག་ས་ཆོས་སྒར་ཟེར་དེ་ཚུགས་པ་རེད། དེ་ནས་ང་ཚོ་གཞིས་ཆགས་ཁག་དེ་རིགས་ག་རོ་ཅིག་ཡོང་པའི་མཚམས་ལ་ཡ་ཨ་ནི་སྦག་ས་ཆོས་སྒར་དེ་ང་ཚོ་གཞིས་ཆགས་ནང་ལོགས་ཚུར་སྤོ་ཐུབ་ན་ད་བརྟན་པ་ཡོང་ཨ་ཟེར་སྦག་ས་ཆོས་སྒར་ས་ཆ་དེའི་ཁུག་ཀྱོག་བྱས་ཨ་ནི་ཅིག་ས་ཆའི་རིགས་དེ་ཚོ་གྲས་དེ་རྙིང་པ་དེ་འདྲ་སླེབས་ནད་པ་མང་པོ་ཞེ་པོ་ཅིག་ཆགས་སོང་། ཚ་བ་ཆེན་པོ་ཞེ་པོ་ཅིག་བྱས། ཨ་ནི་གཞུག་གུ་མར་གཞིས་ཆགས་ལ་མར་ཚུགས་བྱས་ད་ཨ་ད་ཅིག་གདན་ས་སེ་འབྲས་དགེ་གསུམ་ཨ་ནི་གི་མཚོན་པའི་ཨ་ད་རིས་མེད་ཀྱི་ཆོས་སྒར་ཁག་དེ་རིགས་ད་གཞིས་ཆགས་སོ་སོ་ནང་ལོགས་ལ་ཚུགས་བྱས་ད་ཡག་ཐག་ཆོད་ཟེར་བ་རེད། ཨ་ནི་སློབ་གྲྭ་ཁག་དེ་རིགས་ང་ཚོ་ཡག་ཐག་ཆོད་ཟེར་བ་རེད། ཨ་ནི་གཞིས་ཆགས་ཁག་དེ་རིགས་ཡག་ཐག་ཆོད་ཟེར་བ་རེད། འདུག་བྱས་ནས་ད་ང་ཚོ་རིམ་པས་རིམ་པས་ཀྱི་ང་ཚོ་བཙན་བྱོལ་བ་བོད་ཀྱི་སྒྲིག་འཛུགས་རུ་ཆ་ཚང་ཅིག་ཆགས། ཨ་ནི་དེ་ང་ཚོ་དབུས་གཞུང་གི་སྒྲིག་འཛུགས་ཅིག་ཡོད་པ་དེ་སྤྱི་འཐུས་སྔོན་ལ་བསྐོ་ཡག་དང་དེ་ནས་རིམ་པས་རིམ་པས་ཀྱི་སྤྱི་ལོ་2001་ནས་ད་དམངས་གཙོ་རང་བྱས་བྱས་ངས་ལས་འགན་འཁྱེར་མི་དགོས་བྱས། ཨ་ནི་མི་མང་གི་འོས་བསྡུ་བྱས་ནས་ཡར་སླེབས་བྱས་པའི་བཀའ་བློན་ཁྲི་པ། དེ་ནས་2011་ནས་ཨ་ནི་སྲིད་སྐྱོང་། ད་འོས་བསྡུ་བྱས་ནས་ཡར་སླེབས་བསྡད་པ་ད་དེའི་འགན་ཆ་ཚང་འཁྱེར། ད་ངས་ཨ་ནི་ཆབ་སྲིད་ཀྱི་ལས་ཀ་བས་བཞག་བྱས་འདུག་ས་རེད། དེ་ནས་༸གོང་ས་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་བོད་མི་མང་གིས་འོས་འདེམས་བྱས་པའི་སྲིད་སྐྱོང་གིས་བཞེས་ཀྱི་ཡོད་ལུགས་བཀའ་གནང་བ་དང་འབྲེལ། གང་ཉིད་ཀྱིས་བོད་ཀྱི་ཆོས་དང་རིག་གཞུང་མི་ཉམས་གོང་འཕེལ་གནང་ཐབས་དང་། དེ་བཞིན་ཁོར་ཡུག་སྲུང་སྐྱོབ་གནང་རྒྱུའི་ཐུགས་འགན་བཞེས་ཀྱི་ཡོད་ཞེས་༸གོང་ས་མཆོག་གིས། ད་ངས་ལས་འགན་འཁྱེར་ཡ་དེ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ཡི་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་ཡག་པོ་ཅིག་ང་ཚོ་ཡོང་ཐུབ་ཡ། ཨ་ནི་བོད་ཀྱི་ཁོར་ཡུག་གོ་ད་དེ་བོད་གཅིག་པོའི་དོན་དག་མ་རེད། རྒྱ་ནག་དང་ཡང་འབྲེལ་བ་ཡོད་རེད། རྒྱ་གར་དང་འབྲེལ་བ་ཡོད་རེད། ད་བལ་ཡུལ་དང་ཨ་ནི་པ་ཀི་སི་ཐན་དང་འབྲེལ་བ་ཡོད་རེད། བྱས་ཙང་གི་བོད་ཀྱི་ཁོར་ཡུག་དེ་གཙང་མ་ཅིག་དགོས་ཀྱི་འདུག་འོ་ད་དེའི་ཐོག་ལ་ངས་ཁུར་ཞིག་བླངས་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་ཆབས་ཅིག་ད་ག་ད་ང་རང་ཚོ་ད་མི་སངས་རྒྱས་པའི་ཆོས་པ་ཞིག་རེད། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་རེད་བ། ང་ཚོ་སེམས་ཅན་ཐམས་ཅད་ཟེར་གྱི་ཡོད་མ་གཏོགས་བོད་པ་གཅིག་པོ་བཤད་ཀྱི་མེད་ད། རེད་བ། རྒྱུན་ཕར་ཕུད་བྱས་ང་ཚོ་བོད་པ་གཅིག་པོ་ང་ཚོ་བཤད་ཀྱི་མེད་པ། སེམས་ཅན་ཐམས་ཅད་ཟེར་ན་རྒྱ་མིའི་མཐིལ་དུ་ཡོད་པ་ད། རེད་བ། བྱས་ཙང་དེ་འདྲ་ཡིན་དུས། ང་ཚོས་ད་ལྟ་ཅིག་པའི་ཆབ་སྲིད་ཀྱི་པའི་འཐབ་རྩོད་པའི་ངར་རོ་བྱས་པ་ཡིན་ན་སེམས་ཅན་ཐམས་ཅད་རྒྱ་མི་མ་གཏོགས་གོ་ཟེར་དགོས་ཡ་བསམ་ལིག་འདུག་བ། ས་དེ་འདྲ་ཡིན་དུས་ད་ང་ཚོ་སེམས་ཅན་ཐམས་ཅད་ཟེར་ཟེར་གྱི་ཡོད་རེད། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས་ཅིག་དངོས་གནས་ད་ཁ་ཡོད་ལག་ཡོད་ཀྱི་ད་ཅིག་སེམས་བསྐྱེད་བཟང་པོའི་ཐོག་ནས་ཨ་ནི་སོ་སོ་ཅིག་གི་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབ་ཡག་ཅིག་བསམ་བློ་བཏང་པ་ཡིན་ན་ད། སེམས་ཅན་ཐམས་ཅད་ཟེར་ནས་ད་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་པའི་མཐའ་ཡས་པ་ཅིག་ཡོད་རེད། དེའི་སྟེང་ནས་ང་ཚོ་བཤད་མཁན་མི་འདུག་བ། སྨོན་ལམ་རྒྱབ་བསྡད་ཡ་རེད་མ་གཏོགས་ག་གེ་འབྲེལ་བ་ཡོད་མ་རེད་བ། ད་འཛམ་བུ་གླིང་འདི་གཅིག་པོ་རེད། འཛམ་བུ་གླིང་འདི་གཅིག་པོ་གི་ནང་ལས་ད་སྲོག་ཆགས་ཁྱོན་ནས་པའི་གྲངས་ལས་འདས་པ་ཅིག་ཡོད་རེད། དེའི་དེ་བྱེད་མཁན་མི་འདུག་ག་སྨོན་ལམ་རྒྱབ་བསྡད་མ་གཏོགས་ག་གེ་མི་འདུག་བ། ས་ད་ཅིག་ཕན་ཐོགས་རོགས་ཕྲན་བུ་ཕྲན་བུ་བྱེད་ཡག་གི་རེ་བ་ཡོད་ས་དེ། མི་དུང་ཕྱུར་70་ཡོད་འདུག་ད་དེའི་དེ་ད་ང་ཚོ་སྐད་ཡིག་མི་འདྲ་རེད་དེ་སྐད་བཤད་ས་ཅིག་ཡོད་རེད་པ། ད་མིའི་ཀླད་པ་གཅིག་པ་རེད་པ། ད་ས་ད་ཅིག་དེའི་ཐོག་ལ་ཡང་ད་ངས་འདི་Global Responsibility ཟེར་ད་དེའི་ཐོག་ནས་བསམ་བློ་བཏང་བྱས་ད་འཛམ་བུ་གླིང་འདི་སྒང་གི་མི་ཚང་མ་ལོག་ལ་ངེད་ལ་ཕན་ཐོགས་ཡོང་ཡག་ལ་ཅིག་རེད་པ། ད་དེ་འདྲའི་ཐོག་ནས་ངས་ཅིག་ལས་ཀ་བྱེད་བསྡད་ཀྱི་ཡོད་རེད། འབད་རྩོལ་བྱེད་བསྡད་ཀྱི་ཡོད་རེད། ག་ད་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་ཡོད་བཟོ་ཞིག་འདུག་ཨེ་ནི་བར་སྐབས་ནས་ངས་དེ་ད་ག་ད་ང་ཚོས་ཅིག་དེ་འདྲའི་སྐད་ཆ་བཤད་ཡ་དང་བསམ་བློ་བཏང་ཡོད་བསྡད་པ་དེ་རྒྱ་གར་ནས་དར་བསྡད་པ་རེད་པ། ད་དེ་འདྲ་ཡིན་དུས་རྒྱ་གར་རང་གི་ད་རིག་གཞུང་ཆགས་བསྡད་དུས་དེ་རྒྱ་གར་ནང་ལ་ཅིག་བསྐྱར་གསོ་བྱེད་དགོས་ཀྱི། ད་དེ་དར་རྒྱས་སུ་ངས་དེ་འབད་རྩོལ་བྱེད་ཀྱི་ཡོད་རེད། ད་རྒྱ་གར་ནང་ནས་ཅིག་གཞི་ནས་ཅིག་ད་དོ་སྣང་བྱེད་མཁན་དེ་ཤུགས་ཆེ་རུ་ཤུགས་ཆེ་རུ་འགྲོ་བསྡད་ཀྱི་འདུག་འདུག་སེ་རེད། བྱས་ཙང་ང་ཚོ་ད་བཙན་བྱོལ་བ་ཆགས་ནས་མོས་གུས་བཅས་ཡོད་རེད། ཤེས་སོང་ཨ། ང་ཚོ་ད་ག་ཚོད་ང་ཚོ་གྲུབ་འབྲས་ཐོན་ཡ་དེ་ང་ཚོ་བཙན་བྱོལ་བོད་མི་ཡོངས་རྫོགས་ལོག་གི་སེམས་ཤུགས་བསྐྱེད་ནས་ཅིག་སོ་སོའི་སྐབས་བབ་ཀྱི་ལས་འགན་རུ་དེ་ཧུར་ཐག་པ་དང་སྒྲུབ་བྱས་དེ་འདྲའི་ཅིག་གི་ཐོག་ནས་ད་བྱུང་བ་རེད་མ་གཏོགས་ང་གཅིག་པོ་ཡོང་ཐབས་ཁོ་ཡོད་མ་རེད། དེ་དང་ཕྱོགས་མཚུངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་བུད་མེད་རྣམས་ཀྱིས་ རྒྱུན་དུ་རང་སོ་སོའི་ཕྲུ་གུར་གདོང་པ་ནག་པོ་མ་བསྟན་པར། གད་མོ་ཚེག་ཚེག་ངང་ནས་བྱམས་སྐྱོང་བྱས་ཏེ་འཚོ་སྐྱོང་བྱེད་དགོས་རྒྱུ་ཧ་ཅང་གལ་ཆེན་པོ་ཡིན་ལུགས་བཀའ་ཕེབས་དོན། ད་འདིའི་ནང་ནས་བུད་མེད་ཚོ་ཆ་བཞག་ན། ཁྱེད་ཚོ་འདི་ངོ་ཤེས་མཁན་ཡོད་མེད་ཐག་ཆོད་ལ་ཟེར་ཏེ། གཞིས་ཀ་རྩེ་ཡོད་དེ་ཐག་ཆོད་ཟེར་ཆོད་སྙིང་རྗེ་རེད། སེམས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འགོ་སྟོད་བུད་མེད་ཚོགས་པའི་འགོ་སྟོད་ཅིག་བཙུགས་ཡང་བ་སང་དེ་ཉམས་པ་རེད། ད་འདི་སྐྱབས་སུ་བྱེད་དགོས་རེད། འདུག་སེ་ལབ་བྱས། ད་ནི་བུད་མེད་ཚོགས་པ་དེ་ཡང་གཞོན་ནུ་ཚོགས་པ་ཡོད་རེད། ཨ་ནི་བུད་མེད་ཚོགས་པ་དེ་བྱས་ཡང་སྐྱབས་སུ་བྱེད་ཡ་ཅིག་འདུག་སེ། ད་ཁྱེད་རང་ཚོ་དེ་རེད། ཡ་ཐག་ཆོད་ཟེར་བ་རེད། ད་ཁྱེད་རང་ཚོའི་ལས་འགན་གཙོ་བོ་དེ་ད་སྤྱིར་བཏང་འཛམ་བུ་གླིང་འདི་སྒང་ལ་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་ག་བུད་མེད་ཟེར་ཡ་དེ་ཁོ་ར་བྷའི་ལོ་ཇི་ཀ་ལི་ཅིག་མི་གཞན་དག་གི་སྡུག་བསྔལ་ལ་ཡ་ཏོག་ཙམ་ཅིག་བོད་ཀྱི་དོ་སྣང་བྱེད་ཡ་དེ་ཤུགས་ཆེ་ཡོད་རེད་བཤད་ཀྱི་འདུག་ག biologically female more sensitive about others' suffering དེ་བཤད་ཀྱི་འདུག་ག་དེའི་གློག་བརྙན་ཅིག་འདུག་བལྟས་ནས་མི་དཔེ་ན་ཟུག་དྲག་པོ་མྱོང་བསྡད་མཁན་ཅིག་གི་གློག་བརྙན་ཅིག་འདུག་བསྟན་ཡོང་དུས། དེའི་ཕར་ལྟ་མཁན་དེ་བུད་མེད་ཅིག་དང་སྐྱེས་པ་ཅིག་དེ་བསྡད་བྱས་འདུག་ལྟ་དུས། ཨེ་ནི་སྙིང་གཡུག་ཡག་དང་ཅིག་དེ་འདྲས་ཀྱི་ཅིག་བོད་ཀྱི་མི་བཟོད་པའི་ལུས་ལ་ཡ་ཅིག་མི་བཟོད་པའི་རྣམ་པ་རོ་དཔེ་གསལ་པོ་ཐོན་ཡོང་མཁན་དེ་བུད་མེད་ཤུགས་ཆེ་ཟེར་བཤད་ཀྱི་འདུག་ག་ས་དེ་འདྲ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་ངས་ནམ་རྒྱུན་རྟག་པར་དེ་བཤད་བསྡད་ཀྱི་ཡོད། འཛམ་བུ་གླིང་འདི་ད་ཤེས་ཡོན་གྱི་ཐོག་ནས་འཛམ་བུ་གླིང་ཚང་མ་ལོག་དོ་སྣང་བྱེད་བསྡད་ཀྱི་ཡོད་རེད། ད་ང་ཚོ་མིའི་བྱམས་བརྩེ་ཟེར་ཡ་དེ་ད་ཞེ་པོ་གལ་ཆེན་པོ་རེད་ཤག་ད་ལྟ་ཡོད་བསྡད་པའི་ཤེས་ཡོན་འདི་ཨེ་ནི་ཕྱི་དངོས་པོ་ཡར་རྒྱས་རྐྱང་རྐྱང་ལ་དམིགས་བསྡད་པ་ཅིག་མ་གཏོགས་ནང་སེམས་ཀྱི་ཅིག་བྱམས་བརྩེ་ཟེར་དེ་ཚོའི་ཐོག་ལ་དོ་སྣང་གི་བྱེད་ཀྱི་མི་འདུག་ག་ད་འདི་ང་ཚོ་ཨེ་ནི་བསྐྱར་གསོ་དགོས་ཀྱི། ད་དེ་འདྲ་ཡིན་དུས་བྱམས་བརྩེ་བསྐྱར་གསོ་བྱེད་ཡག་ལ་ཡ་བུད་མེད་ཚོ་དམིགས་བསལ་གྱི་ད་ལས་འགན་ཅིག་ཡོད་བསྡད་པ་ཅིག་སྔོན་ལ་རིམ་པ་དང་པོ་དེ་སོ་སོའི་ཁྱིམ་ཚང་ནང་ལ་ཡ་སྤུ་གུ་ཚོ་ཅིག་བྱམས་བརྩེ་བྱས་ནས་སྤུ་གུ་ཆུང་ཆུང་སྒང་ནས་བྱམས་བརྩེ་ཚོར་བ་ཤུགས་ཆེན་པོ་སླེབས་ཐུབ་ཡ་ཅིག་སྤུ་གུ་ལ་ཡ་ཅིག་བདག་མེད་བཞག་ཡ་བཟོ་འདྲ་ཅིག་སྤུ་གུ་ལ་ཡ་ཅིག་བི་གེ་ཅིག་ག་སོགས་པའི་གདོང་ནག་པོ་བསྟན་ནས་བྱས་ཡ་བཟོ་འདྲ་དེ་འདྲའི་གི་ཚོད་ཐུབ་ཐུབ་མེད་པ་བྱས། དེ་ང་རའི་དཔེར་ན་ཉམས་མྱོང་ཐོག་ནས་བཤད་པ་ཡིན་ནའི། ངའི་ཨ་མ་ལགས་ཞལ་རས་ནག་པོ་བསྟན་པ་ཁྱོན་ནས་ཧ་ལམ་མཐོང་མ་མྱོང་། ཞེ་པོ་ཅིག་འདིར་ད་བྱམས་པོ་ཞེ་པོ་ཅིག་གནང་གི་རེད། ཨ་མ་ལགས་ཁོ་རང་གི་སྤུ་གུ་ཙམ་མ་ཟད་པའི་དེ་བ་ཅིག་གྲོང་པའི་སྤུ་གུ་སྐྱོ་པོ་དེ་འདྲ་བྱུང་བ་ཡིན་ན་ཨ་མ་ལགས་ཞེ་པོ་ཅིག་དཔེ་སྤྱན་ཆབ་བསིལ་བྱས་ནས་དེ་རོགས་བྱས། ང་ཚོ་གྲོང་གསེབ་རེད་ཞེ་དྲག་གི་ཡོད་མ་རེད་དེ། ཅིག་ང་ཚོའི་ཐབ་ཚང་ནང་ལ་ཡོད་བསྡད་པའི་ཅིག་བག་ལེབ་དེ་འདྲ་ག་རེ་ཡོད་པ་དེ་དེ་ནི་གནང་བྱས། ཨ་མ་ལགས་ཞེ་དྲག་དེ་རེད། བྱམས་བརྩེ་ལྡན་པ་ཞིག་རེད། བྱས་ཙང་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་ལ་ཡ་བྱམས་བརྩེ་ཟེར་དེ་གི་ག་ཚོད་སློབ་སྟོན་རུ་ཟེར་དགོས་རེད་པས། ངོ་སྤྲོད་བྱེད་དགོས་རེད་པས། དང་པོ་དེ་ངའི་ཨ་མ་ཡིན། རེད་ད། ཕྱིས་སུ་མི་བླ་མ་དགེ་བའི་བཤེས་གཉེན་ཚོས་གསུང་གི་ཡོད་རེད། དཔེ་ཆའི་ཐོག་ནས་ཡོང་གི་ཡོད་རེད། དང་པོ་དང་པོ་ང་ཡ་བྱམས་བརྩེ་ཟེར་དེ་ལམ་སྟོན་རུ་སློབ་སྟོན་རུ་དེ་ཨ་མ་ལགས་བྱས་ཡོད་རེད། ད་ངའི་པཱ་ལགས་ཡང་རླུང་ལངས་པོ་ཆགས་ཡོད་རེད། ང་དགའ་གི་མེད། པཱ་ལགས་དེ་ཤ་ཤེས་ཤེས་འདུག་ཨེ་ནི་པཱ་ལགས་ཨ་རག་ཡག་པོ་ཡོད་རེད། བྱས་ཙང་ག་ཚི་ལུ་འདུག་པཱ་ལགས་ཨ་རག་བྱུག་གི་རེད། ང་པཱ་ལགས་ཁྲིད་དེ་བསྡད་བྱས། ཨེ་ནི་པཱ་ལགས་ནས་ཤ་ཞིག་སྤྲད་རོགས་བྱས་ན་བསམ་ག་འདུག་ཁྱི་དེ་འདྲས་ཀྱི་བདག་པོའི་འཁྲིས་ལ་བསྡད་བྱས་ཅིག་ཁ་ལག་སྒུག་བསྡད་ཀྱི་རེད་པ། ང་པཱ་ལགས་ཁྲིད་དེ་བསྡད་བྱས་འདུག་ཨེ་ནི་འཛོམས་འཛོམས་ལ་ཡང་དགའ་པོ་རུ་བྱུང་ན་ངའི་པཱ་ལགས་ཨ་རག་ནས་འཐེན། ཉི་མ་གཅིག་འཐེན་པ་ཡིན། པཱ་ལགས་ཨ་རག་ནས་པཱ་ལགས་རླུང་ལངས་བྱས་ང་ཤུ་ང་ཉལ་བཅུག་པ། བྱས་ཙང་ག་ང་ལ་ཡང་བྱམས་བརྩེ་སློབ་སྟོན་དང་པོ་གནང་མཁན་དེ་ཨ་མ་ལགས་རེད་ད། བྱས་ཙང་ག་པཱ་ལགས་དང་ཨ་མ་ལགས་བྱས་ན། པཱ་ལགས་ང་ཉལ་ཐ་འདྲ་ཏོག་ཏོག་བཏང་ཡོད་རེད། མ་གཞི་ད་ང་རང་ཚུགས་དྲག་མེད་འགྲོ་ད། ཅིག་ཉལ་ཐ་ཏོག་བཏང་ཡོད་ཟེར་པཱ་ལགས་ཟེར་ལབ་དུས་ཡ་ཞེ་དྲག་རང་དགའ་པོ་སྐྱེ་མི་འདུག་ཨ་མ་ལགས་ལ་དངོས་གནས་དགའ་པོ་ཡོད། བྱས་ཙང་ཁྱེད་རང་ཚོ་འདི་རེད་ཨ་མ་བྱེད་མཁན་རེད་པ་ད། བྱས་ཙང་ག་སྤུ་གུ་ལ་ཡ་ཡིན་གཅིག་མིན་གཅིག་བྱམས་བརྩེ། ཁ་ནས་བཤད་ཤེས་པ་སྐད་ཆ་མ་རེད། སོ་སོ་ལག་ལེན་ངོ་མའི་ཐོག་ནས་སྤུ་གུ་ལ་ཡ་བརྩེ་བ་ཟེར་དེ་ག་འདྲའི་ཅིག་ད་སྤུ་གུའི་ཚོར་བ་ཡོང་གི་ཡོད་པ། འདི་གལ་ཆེན་པོ་ཞིག་རེད་ཤག་ཤེས་སོང་ང་། སྤུ་གུ་ཁྱིམ་ཚང་ནང་ལོགས་ནས་བྱམས་བརྩེས་བསྐྱངས་ནས་འདི་འདྲའི་གི་པའི་འཚོ་བ་རུ་ཤུགས་ཆེན་པོ་ཡོད་དེ་ང་ཅིག་ཨེ་ནི་སློབ་སྦྱོང་ནང་ལ་ཕྱིན། ད་རིམ་པས་རིམ་པས་ཀྱི་ང་ཚོའི་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་གི་ཐོག་ནས་བྱམས་བརྩེ་གལ་ཆེན་པོ་ཡིན་པ་དེ་དང་། ད་སློབ་སྦྱོང་གི་ཐོག་ནས་ཨེ་འདུག་པ་ངོ་སྤྲོད་བྱས་ཅིག་ད་དེ་ཚོ་གི་ཚན་རིག་པ་ཚོས་ད་ག་རང་ཟེར་གི་འདུག་བ། དེང་སྐབས་ཚན་རིག་པ་ཚོས་ཀྱང་བྱམས་བརྩེ་ཞེས་པ་དེ་ཧ་ཅང་གལ་ཆེན་པོ་ཡིན་པ་ར་སྤྲོད་བྱུང་ཡོད་པ་མ་ཟད། བྱམས་བརྩེས་སེམས་ཀྱི་ནང་ཞི་བདེ་བསྐྲུན་ཐུབ་ཀྱི་ཡོད་པའི་ཐད་ལ་ཡང་ཚན་རིག་པ་ཚོས་ངོས་འཛིན་བྱེད་ཀྱི་ཡོད་ལུགས་གོང་ས་མཆོག་གིས། བྱམས་བརྩེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་ཅིག་ཨ་ནི་མིའི་ལྷན་སྐྱེས་ཀྱི་རང་བཞིན་དེ་བྱམས་བརྩེའི་རང་བཞིན་ཅན་རེད་ཅེས་ཚན་རིག་པ་ཚོས་བཤད་བསྡད་ཀྱི་འདུག་བྱས་ཙང་ད་ཚན་རིག་གཞི་ལ་བཞག་པའི་ཐོག་ལ་ཚན་རིག་པ་ཚོས་ད་ག་ད་scientific finding གཞི་ལ་བཞག་པའི་ཐོག་ལ་ང་ཚོ་ཏན་ཏན་སློབ་སྦྱོང་ནང་ལོགས་ལ་ཡ་བྱམས་བརྩེ་ཟེར་དེ་གལ་ཆེན་པོ་ཡིན་པ། བྱམས་བརྩེས་སེམས་ཀྱི་ཞི་བདེ་ཡོང་གི་ཡོད་པ། ལུས་པོའི་འཚར་ལོངས་ལ་ཕན་གྱི་ཡོད་པ་དེ་ཚོ་བྲལ་ཏེ་ད་ངས་རྒྱ་གར་ཚོ་ད་བར་དེ་བཤད་བསྡད་ཀྱི་ཡོད། ད་ང་རང་ཚོ་བོད་པའི་སྤུ་གུ་ཚོ་རེད་དེ་ཡོང་གི་རེད་ས་དེ་འདྲ་ཡིན་དུས། ད་ལྟ་ཡང་སུ་ད་དེ་རིང་ཡང་ད་བོད་མི་འདིའི་ནང་ལོགས་ལ་ཡ་དགེ་རྒན་ལས་ཀ་བྱེད་མཁན་ག་ཚོད་ཡོད། སློབ་གྲྭ་ཁག་ཏུ་དགེ་རྒན་བྱེད་མཁན་ཁ་ཤས་ཡོད་པས། ཞེ་དྲག་མེད་པ་འདྲ། བོད་སྐད་ཅིག་འདུག་གོ། ཨ་ཡ། ཁྱེད་ཚོ་མང་ཆེ་ཡིན་ནི་ཅིག་པོ་རོ་ཕེ་ཤན་ག་རེ་ག་རེ་བྱེད་དགོས་རེད། ག་རེ་ཡོད་རེད། ག་རེ་ཟ། ག་རེ་ཟ། ཚོང་། ཨོ། ཨ་ཡ། ཀོ་མར་སི་རེད། ཀོ་མར་སི་རེད། ཨོ་འགྲིག་ཤག་ཡ། ད་ད་ག་རེད། ཨོ་འདི་ངས་ཁྱེད་རང་ཚོ་ཤེས་ཀྱི་འདོད་བྱུང་། ག་ད་ང་ཚོ་བོད་མི་རིགས་བཙན་བྱོལ་ཆགས་ནས་བོད་མི་རིགས་ཆགས་འཇིག་གི་མཚམས་ལ་སླེབས་པའི་ཁ་ཐུག་ལ་ང་ཚོའི་མི་རབས་འདི་གི་མི་དགོས་བཅས་ཡོད་རེད། ཚོ་ཁ་སང་ཡང་ད་ལས་བྱེད་ང་ཚོ་རྙིང་པ་དེ་འདྲ་མང་པོ་ཅིག་ང་ཚོ་ཐུག་བྱས་དེ་དུས་ལབ་དུས་བྱུང་། ད་ང་ཚོ་མི་རབས་འདི་གི་བོད་གངས་ཅན་ལྗོངས་ལ་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཟེར་གྱི་ཡོད་རེད་ལ། ཁོ་རང་དམིགས་བསལ་གྱི་འབྲེལ་བ་ཡོད་ཐུབ་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ང་ཚོ་ད་ལྟའི་དུས་མི་རབས་འདི་ད་བོད་གངས་ཅན་གྱི་ལྗོངས་ཀྱི་ཅིག་ད་ཆོས་དང་རིག་གཞུང་ཨ་ནི་ཐོག་ལ་ཡང་ཞབས་འདེགས་སྒྲུབ་མཁན་དེ་དེ་གི་ལས་བཟང་པོ་བསགས་ཡོད་རེད། ས་ང་ཚོ་ཨ་ད་ཚེ་འདི་ལ་ལས་བཟང་པོ་བསགས་བཞག་པ་དེ་ཨ་ནི་ཅིག་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ཡག་ཅིག་ང་ཚོ་ལས་བསགས་ཡོད་རེད། ཤེས་སོང་ང་། ང་རེ་ད་ག་རང་དྲན་གྱི་ཡོད། ང་ཨ་མདོའི་སྤུ་གུ་ཟི་ལིང་ཧུ་ནན་གྲོང་གསེབ་ཅིག་ནས་སྐྱེས་པའི་སྤུ་གུ་ཞིག་ད་རྒྱལ་བ་རིན་པོ་ཆེ་མིང་ག་ཚོད་རྒྱལ་བ་རིན་པོ་ཆེ་མིང་ཐོགས་ཡག་ཅིག་ཆགས་འདུག་ཟེར། ད་ག་ལ་མིན་ཆོས་རྒྱལ་གོང་མ་ཚོའི་ཞབས་འདེགས་སྒྲུབ་ཀྱི་ཡོད་རེད། ས་ད་དེ་གི་ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་ཡོད་བསམ་པ་ཅིག་རྗེས་སུ་བཟུང་ཡིན་བསམ་པ་ཅིག་ང་རྦད་དེ་སྤོབས་པ་ཡོད། ཤེས་སོང་ང་། ས་ཁྱེད་རང་ཚོས་དེ་དེ་བཞིན་རེད། དེ་ང་དང་མཉམ་དུ་ལ་ཡ་དཀའ་ལས་མཉམ་དུ་བརྒྱབ་པའི་གྲས་རེད། ཤེས་སོང་ང་། བོད་བསྟན་སྲིད་ཀྱི་དོན་དག་ལ་དམིགས་ཡུལ་གཙོ་བོ་བོད་བསྟན་སྲིད་ཀྱི་དོན་དག་ལ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་གི་མི་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་བསགས་ཡོད་རེད། ཤེས་སོང་ང་། བློ་བདེ་པོ་བྱེད་ཨ། ད་ད་དུང་ཡིན་ནའི་ཨ་ནི་ཁྱེད་རང་ཚང་མ་ལོག་བློ་བདེ་པོ་བྱས། ཧུར་ཐག་པ་ཐག་བྱ་བར་ད། བོད་ནང་ལ་ཡོད་བསྡད་པའི་རྒྱ་ཆེ་མི་མང་དེ་ཡིན་ཏེ། ཐ་ན་པའི་སོ་སོའི་སྲོག་དེ་རང་དབང་མེད་པ་བྱས་ནས་བསྡད་དེ་ཡོད་རེད་དེ། ཡིན་ནའི་ལྷག་བསམ་དང་སྙིང་སྟོབས་ཧ་ལས་པ་རེད་འདུག་བོད་ནང་གི་མི་དེ་ཡིན་ཏེ། ས་དེ་འདྲ་ཡིན་དུས་ང་ཚོ་དེ་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་ཚོ་ཆགས་བསྡད་ཡོད་རེད། བོད་རྒྱ་ཆེ་མི་མང་དེ་ཡིན་ཏེ་རང་དབང་བྲལ་བསྡད་ཡོད་རེད། ད་ང་ཚོ་རང་དབང་ལུང་པའི་ནང་ལོགས་ལ་ཁོ་ཚོའི་ཚབ་བཟོ་བྱེད་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཨ་ད་ཕན་ལ་ཡིན་ནའི་ཚང་མས་ཧུར་ཐག་བྱེད་པ་ལ་ད་དུང་ཡིན་ནའི་ཧུར་ཐག་བྱེད་ཤོག་ཨ། ཞེ་དྲག་ཡིན། ཨོ་ཡ། ཞེ་དྲག་ཡིན། མཐའ་དོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་ལྗོངས་ཀྱི་ཆོས་དང་རིག་གཞུང་ཐོག་ལ་ཞབས་འདེགས་སྒྲུབ་མཁན་ད་ལྟའི་མི་རབས་ཚོས་ལས་བཟང་པོ་བསགས་ཡོད་པར་བརྟེན། ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་གི་རེད་ཞེས་བཀའ་སྩལ་གནང་མཛད་ཡོད་པ་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བོད་རང་སྐྱོང་ལྗོངས་ཟེར་བའི་སློབ་གསོ་ལས་དོན་ལྷན་ཁང་དང་གྲོང་ཁྱེར་མི་དམངས་སྲིད་གཞུང་དེ་བཞིན་གྲོང་ཁྱེར་སློབ་གསོ་ལས་ཁུངས་བཅས་ཀྱི་བཀོད་ཁྱབ་གཞིར་བཟུང་སྟེ། བོད་ཀྱི་ཆབ་མདོ་གྲོང་ཁྱེར་བྱིས་གསོ་གིས་ མི་མང་ལ་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཏེ། ས་ག་ཟླ་བའི་སྐབས་སུ་ས་གནས་ཀྱི་ཕ་མ་ཚོས་རང་གི་བུ་ཕྲུག་དགོན་པ་གྲྭ་ཚང་ལ་ཁྲིད་ཆོག་གི་མེད་པ་དང་། ཆོས་ཕྱོགས་བྱེད་སྒོར་ཞུགས་མི་ཆོག་པ་མ་ཟད། ཕ་མ་རང་ཉིད་ཀྱང་ཆོས་ཕྱོགས་ཀྱི་ནང་ལ་ཞུགས་ཆོག་གི་མེད་པའི་ཡོངས་ཁྱབ་གསལ་བསྒྲགས་བྱས་ཡོད་པའི་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་གནང་གི་རེད། ཉེ་དུས་བོད་ཆབ་མདོ་གྲོང་ཁྱེར་གྱི་བྱིས་གསོ་ཁང་གིས་མི་མང་ལ་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཏེ། ས་ག་ཟླ་བའི་སྐབས་སུ་ས་གནས་ཀྱི་ཕ་མ་ཚོས་རང་ཉིད་ཀྱི་བུ་ཕྲུག་དགོན་པ་གྲྭ་ཚང་ལ་ཁྲིད་ཆོག་གི་མེད་པ་དང་། ཆོས་ཕྱོགས་བྱེད་སྒོ་ཁག་ལ་ཞུགས་མི་ཆོག་པ་མ་ཟད། ཕ་མ་རང་ཉིད་ཀྱང་དགོན་པ་གྲྭ་ཚང་ལ་བསྐྱོད་རྒྱུ་དང་། ཆོས་ཕྱོགས་བྱེད་སྒོར་ཞུགས་རྒྱུ་རིགས་ཆོག་གི་མེད་པའི་བཀོད་ཁྱབ་བཏང་ཡོད་པ་དང་། གལ་ཏེ་དམ་དྲག་སྒྲིག་སྲོལ་དེ་ཚོ་དང་རྒྱབ་འགལ་བྱས་པ་ཡིན་ན། གྲོང་ཁྱེར་སློབ་གསོ་ཅུས་ལ་རྩིས་སྤྲོད་བྱས་པའི་ཐོག་ནས་ཐག་གཅོད་བྱེད་རྒྱུ་ཡིན་ཞེས་སྡིགས་སྐུལ་བྱས་ཡོད་པ་རེད། དམ་དྲག་གི་ཁྱབ་བསྒྲགས་དེ་བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་དང་། གྲོང་ཁྱེར་མི་དམངས་སྲིད་གཞུང་། དེ་ག་ནང་བཞིན་གྲོང་ཁྱེར་སློབ་གསོ་ཅུས་བཅས་ཀྱི་བཀོད་ཁྱབ་ཡིག་ཆ་ཁག་གཞི་འཛིན་ནས་རྒྱ་ཆེ་མི་མང་ལ་བརྒྱུད་བསྒྲགས་བྱས་པ་ཞིག་ཡིན་ཞེས་གོང་ཞུས་བཀོད་ཁྱབ་ནང་ལ་གསལ་ཡོད་པ་རེད། ཁྱིམ་བདག་ལ་བསྒྲགས་པའི་ཡི་གེ་ཞེས་པའི་དམ་དྲག་གི་ཡིག་ཆའི་ནང་ལ་དོན་ཚན་ལྔ་གསལ་ཡོད་པ་དེ་རྣམས་ནི། བྱིས་པ་རྣམས་བསམ་བློ་སློབ་གསོར་སྐུལ་འདེད་གཏོང་ཆེད་བྱིས་ཕྲུག་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ཁྲིད་མི་ཆོག་དོན་ཚན་གཉིས་པ་ནི། ཁྱིམ་བདག་བྱིས་པའི་ལྟ་སྐྱོང་བྱེད་མཁན་ཡིན་པའི་ཆེད་ཁྱིམ་བདག་ཡང་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་འགྲོ་མི་ཆོག་དོན་ཚན་གསུམ་པ། གོང་རིམ་སྡེ་ཁག་གིས་ལྐོག་ལ་ལྟ་སྐུལ་བྱས་ནས་སྒྲིག་སྲོལ་འགལ་མཁན་ལ་ཐག་གཅོད་བྱེད་རྒྱུ། དོན་ཚན་བཞི་པ། སློབ་གྲྭས་ཉིན་རེ་བཞིན་ཕྲུ་གུ་ལས་བྱེད་བརྗེ་སྡུད་བྱས་ནས་ལྐོག་ལ་དགོན་པ་དང་ཆོས་ལུགས་བྱེད་སྒོ་སོགས་ཁྲིད་པ་ཧ་གོ་ན། ཐད་ཀར་གྲོང་ཁྱེར་སློབ་གསོ་ཅུས་ལ་རྩིས་སྤྲོད་བྱེད་རྒྱུ། དོན་ཚན་མཐའ་མ་དེ། རྒྱ་ཆེའི་ཁྱིམ་བདག་རྣམ་པ་ཕྲུ་གུ་བདེ་འཇགས་དོ་དམ་བྱེད་པར་བརྒྱུད་སློབ་གྲྭའི་ལས་དོན་ལ་རྒྱབ་སྐྱོར་བྱེད་རོགས་ཞེས་ཆབ་མདོ་གྲོང་ཁྱེར་བྱིས་གསོ་ཁང་གཉིས་པས་ཟླ་བ་འདིའི་ཕྱི་ཚེས་14་ཉིན་ཁྱབ་བསྒྲགས་སྤེལ་ཡོད་པ་རེད། གཞི་རྐང་ཡིག་ཆ་འདི་ཆབ་མདོ་གྲོང་ཁྱེར་བྱིས་གསོ་ཁང་གཉིས་པ་ཞེས་སྤེལ་ཡོད་ན་ཡང་། ཡིག་ཆའི་ནང་གི་དམ་དྲག་དེ་རིགས་བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་དང་། གྲོང་ཁྱེར་མི་དམངས་སྲིད་གཞུང་། དེ་ག་ནང་བཞིན་གྲོང་ཁྱེར་སློབ་གསོ་ཅུས་བཅས་ཀྱི་བཀོད་ཁྱབ་ཡིག་ཆ་ཁག་གཞི་འཛིན་ནས་རྒྱ་ཆེའི་མི་མང་ལ་བརྒྱུད་བསྒྲགས་བྱས་པ་ཞིག་ཡིན་ཟེར་དུས། དམ་དྲག་དེ་རིགས་བོད་རང་སྐྱོང་ལྗོངས་སྲིད་གཞུང་གི་སྲིད་བྱུས་ཤིག་ཡིན་པ་གསལ་པོ་རེད་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་བགྲེས་པ་སངས་རྒྱས་སྐྱབས་ལགས་ཀྱིས་འགྲེལ་བརྗོད་གནང་སོང་། བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་ཟེར་ན་ད་བོད་རང་སྐྱོང་ལྗོངས་ཀྱི་སྲིད་གཞུང་གི་ཁྱབ་ཁོངས་ནང་འགྲོ་གི་ཡོད་རེད་བ། ད་འདིའི་དོན་ཚན་འདི་ཁྱབ་བསྒྲགས་འདི་ད་རེས་ཆབ་མདོ་ནས་ཐོན་ཡོད་ཡིག་ཆ་རེད། འདིའི་ནང་བཞིན་ངོ་མ་ཡང་ལྷ་ས་གྲོང་ཁྱེར་གྱི་ཨ་ནི་སློབ་གྲྭ་གཅིག་ནང་ནས་ཡང་དེ་འདྲ་གི་ཁྱབ་བསྒྲགས་འདི་འདྲ་གི་གསལ་བསྒྲགས་སྤེལ་ཡོད་ཡ་དེ་འདྲ་རེ་འདུན་ཐོན་ཡོང་གི་རེད། ད་དོན་དག་རྡོག་རྡོག་དེ་སྤུ་གུ་དེ་ཚོ་དགོན་པ་དང་ཆོས་ལུགས་ཀྱི་མཛད་སྒོ་དེ་ཚོ་ལ་ཁྲིད་ཆོག་གི་མེད། ངོ་མ་གི་ཁྱབ་བསྒྲགས་དེ་ནང་གཅིག་པ་རེད། ཕ་མ་དེ་ཚོ་ཡང་ཆོས་ལུགས་ཀྱི་མཛད་སྒོ་ལ་ཞུགས་ཆོག་གི་མེད་ཟེར་ཡ་དེ་འདྲ་གི་དེ་རེད། ད་འདི་བོད་རང་སྐྱོང་ལྗོངས་སྲིད་གཞུང་གི་སྲིད་ཇུས་ཡིན་པ་ཨ་ནི་གསལ་བོ་རེད་ལོ། ཕ་མ་ཚོ་གིས་བྱིས་པ་དགོན་པ་གྲྭ་ཚང་ལ་ཁྲིད་ཆོག་གི་མེད། ཆོས་ལུགས་ཀྱི་བྱེད་སྒོ་ལ་ཞུགས་ཆོག་གི་མེད་ཟེར་གྱི་ཡོད་རེད། ཕ་མ་ཚོ་ཡང་འགྲོ་ཆོག་གི་མེད་ཟེར་དུས་ཙམ་པ། བྱིས་པ་དེ་ད་འདི་ལ་ལོ་གི་ཚད་བཀག་འདྲ་བོ་ཅིག་ཡོད་རེད་པས། ལོ་འདི་འདྲའི་མན་ཆད་ཅིག་ཁྲིད་ཆོག་གི་མེད། འདི་ཡན་ཆད་ཁྲིད་ན་འགྲིག་གི་ཡོད་ཟེར་གྱི་གང་ལྟར་བྱིས་པ་གི་ལོ་ལ་ཚད་བཀག་ཡོད་རེད་པས་ཡོད་མ་རེད། འདི་ལ་གོ་མི་འདུག་སྤྱིར་བཏང་བྱིས་པ་དེ་ཁོ་ཡིག་ཆ་སྤེལ་ཡ་དེ་དེ་རེད་དོ། བྱིས་གསོ་ཁང་ཟེར་ཡ་རེད་དོ། ཡིན་ན་ཡང་ད་ལྟ་ཁོ་རང་གི་ཡིག་ཆ་དེ་ནང་ཚང་མ་སློབ་གྲྭ་སློབ་གྲྭ་བྲིས་འདུག་བ། སློབ་གྲྭ་ལབ་དུས་སྒང་ལ་ད་སློབ་གྲྭ་ལ་ཚད་གཞི་ཡོད་མ། སློབ་ཆུང་བྱིས་གསོ་ཁང་ནས་ཡར་སློབ་གྲྭ་ཆེན་མོ་བར་དུ་སློབ་གྲྭ་རེད། དེ་འདི་སྒང་ལ་དེ་ལ་ད་གང་ལྟར་ཀྱང་རྒྱ་ནག་གཞུང་གི་སློབ་གྲྭ་རྒྱ་ནག་གཞུང་གིས་ད་ལྟ་སློབ་གྲྭ་བཏང་བཞིན་པའི་སློབ་གྲྭ་ནང་ན་ཡོད་ཡ་གི་ད་སྤུ་གུ་ཆེ་ཆུང་ལ་མ་ལྟོས་སུ་ཞིག་ད་ཅིག་ཆོས་ལུགས་ཀྱི་མཛད་སྒོ་དང་དགོན་པ་ཁག་ལ་འགྲོ་ཆོག་གི་མེད་ཟེར། ད་ངོ་མ་ནས་ལོ་ཁ་ཤས་སྔོན་ནས་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་ནང་ལ་དེ་འདྲ་གི་དམ་དྲག་དང་དེ་འདྲ་གི་གསལ་བསྒྲགས་སྤེལ་གི་ཡོད་ཡ་དེ་གནས་ཚུལ་དེ་འདྲ་ཅིག་རེད་ཤག་ལོ་གི་ཚད་བཀག་འདྲ་བོ་མི་འདུག་ལགས། ལགས། ད་ཕ་མ་ཚོ་དགོན་པ་གྲྭ་ཚང་ལ་འགྲོ་ཆོག་གི་མེད་ཟེར་གྱི་ཡོད་རེད། འདི་དང་སྦྲགས་ནས་ཕ་མ་ཚོ་གི་བྱིས་པ་དེ་ཚོ་ཡིན་ནའི་དགོན་པ་གྲྭ་ཚང་དང་ཆོས་ཕྱོགས་ཀྱི་བྱེད་སྒོ་ལ་ཞུགས་ཆོག་གི་མེད་ཟེར་དུས་ཙམ་པ་འདི་གིས་ཡང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་དང་ནི་ལྷག་པར་དུ་ཆོས་དད་རང་དབང་ལ་རྡོག་རོལ་ཚབས་ཆེན་པོ་ཅིག་བཏང་གི་ཡོད་རེད་ཡོད་མ་རེད། ཆོས་དད་རང་དབང་དང་རྒྱབ་འགལ་ཆེ་ལོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། རྣམ་པ་ཚོ་གིས་ད་འདི་ལ་ངོས་འཛིན་བྱེད་ཕྱོགས་ག་འདྲ་འདྲ་བོ་ཅིག་ཡིན་པས། རེད་ལ། ད་འདིའི་གི་གསལ་བསྒྲགས་འདི་གཞི་བཟུང་ཡིན་ན་ཨ་ནི་ད་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ནང་ལོགས་ནས་གལ་ཆེ་ཤོས་དེ་ཨ་ནི་ཆོས་དད་རང་དབང་གི་ཐོབ་ཐང་དེ་རྡོག་རོལ་བཏང་ཡ་ད་གསལ་བོ་རེད། སྤུ་གུ་དེ་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ནང་ལོགས་ནས་མི་སུ་གཅིག་ཡིན་ན་ཡང་ཆོས་དད་རང་མོས་ཡོད་ཟེར་ཡ་དེ་རེད། ད་དེ་གཅིག་པུ་མ་རེད། རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལོགས་ན་ཡང་ཨ་ནི་མི་ཚང་མ་ཆོས་དད་རང་མོས་རང་དབང་ཡོད་ཟེར་དགོས་པ་རེད། དེ་འདི་སྒང་ལ་འདི་ནི་ཨ་ནི་སྤུ་གུ་གི་ཆོས་དད་རང་མོས་དེ་རྡོག་རོལ་བཏང་ཡ་དང་དེ་མ་ཟད་ཁྱིམ་བདག་ད་ཁྱིམ་བདག་ཟེར་དུས་སྒང་ལ་མི་ཆེ་བ་དེ་ཚོ་རེད། ཁྱིམ་ཚང་དེ་ནང་གི་མི་དེ་ཚོ་རེད། དེ་ཚོ་དང་བཅས་པ་ཚང་མ་གི་ཨ་ནི་ཆོས་དད་རང་མོས་གི་ཐོབ་ཐང་དེ་ཨ་ནི་རྩ་མེད་བཏང་ཡ་དེ་གསལ་བོ་རེད། དེ་འདི་སྒང་ལ་འདི་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཡོངས་ཁྱབ་གསལ་བསྒྲགས་ དང་འགལ་ཡོད་ཡ་མ་ཟད། རྒྱ་ནག་གཞུང་གི་རྩ་ཁྲིམས་དང་ཡང་འགལ་ཡོད་ཡ་དེ་འདྲ་རེད་ལགས། བརྡ་ཁྱབ་དེ་ས་ག་ཟླ་བའི་གི་དུས་ཚོད་སྐབས་སུ་བཏང་ཡོད་རེད། ནམ་རྒྱུན་དམ་དྲག་དེ་འདྲ་ཡོད་རེད་པས། ས་ག་ཟླ་བ་མ་ཡིན་པའི་དུས་ཚོད་གཞན་པའི་སྐབས་ལ། ད་སྤྱིར་བཏང་ཡོངས་གྲགས་དེ་ས་ག་ཟླ་བ་དམ་དྲག་བྱེད་དགོས་རེད། ས་ག་ཟླ་བ་གི་ག་དུས་ན་ས་ག་ཟླ་བ་དུས་ཚོད་ལ་འདི་སྤེལ་ཡོང་དགོས། ས་ག་ཟླ་བ་ད་བོད་ས་ཁུལ་ཡོངས་ལ་ཨ་ནི་ས་ག་ཟླ་བ་གལ་ཆེན་པོ་ཅིག་ཆགས་ཡོད་རེད། ཨ་ནི་ཆོས་ལུགས་ཀྱི་མཛད་སྒོ་གལ་ཆེན་པོ་ཅིག་ཆགས་ཡོད་རེད། ཉིན་གྲངས་ཀྱི་སྒང་ནས་བཤད་ན་ཡང་ཉི་མ་མང་པོ། ཟླ་བ་གཅིག་ཟེར་བ། ཅིག་ས་ག་ཟླ་བ་ཆ་ཚང་ལ་ཅིག་མི་ཚང་མ་གི་མཆོད་མཇལ་བྱེད་ཡ་དང་། ཨ་ནི་ཆོས་ལུགས་ཀྱི་མཛད་སྒོ་གལ་ཆེན་པོ་ཅིག་ཆགས་ཡོད་རེད། མཆོད་མཇལ་བྱེད་ཡ་དང་། ད་ཅིག་དགོན་པ་གྲྭ་ཚང་དེ་ཚོ་ཡིན་ན་ཡང་ཆོས་ལུགས་ཀྱི་མཛད་སྒོ་སྤེལ་ཏེ་རྒྱུན་ལྡན་དང་མ་འདྲ་ཡ་མཛད་སྒོ་མང་པོ་ཞིག་ཡོད་རེད་བ། ད་མི་མང་དེ་ཚོ་མཆོད་མཇལ་དང་སྐོར་ར་བྱེད་ཡ་དེ་རྒྱུན་ལྡན་དང་མ་ཡིན་པ་ཅིག་དེ་འདྲ་ཅིག་ཡིན་དུས་སྒང་ལ། ཨ་ནི་ད་རྒྱ་ནག་གཞུང་གི་ངོས་ནས་ད་འདི་ལ་ཅིག་དམ་དྲག་བྱེད་དགོས་ཡ། ཅིག་རྒྱ་ནག་གཞུང་གིས་འདི་ལ་ཅིག་ཞེད་སྣང་བྱེད་དགོས་ཡ་ག་དུས་ཡིན་ན་དེ་འདྲ་རེད། ད་ས་ག་ཟླ་བ་དང་དེ་ཚོ་ལ་ཨ་ནི་མཆོད་མཇལ་འགྲོ་མཁན་དང་སྐོར་ར་བྱེད་མཁན་དེ་ཚོ་ཚང་མ་ལ་སྤྱིར་བཏང་གི་དམ་དྲག་བྱེད་ཡ་མ་ཟད། ད་གི་ཡིག་ཆ་འདིའི་ནང་བཞིན་ཨ་ནི་སློབ་གྲྭ་སློབ་མ་སློབ་ཕྲུག་དེ་ཚོ་བྱས། དེའི་བརྒྱུད་ནས་ཨ་ནི་ཁྱིམ་བདག་དེ་ཚོ་ཡང་དམ་དྲག་བྱེད་ཡ་གི་དེ་འདྲ་གི་སྒྲིག་གཞི་ཟེར་ན་འདྲ། དེ་འདྲ་གི་ཁྱབ་བསྒྲགས་དེ་ལོ་མང་པོ་སྔོན་ནས་ཨ་ནི་སྤེལ་ནས་དེ་འདྲ་བསྡད་ཡོད་ཡ་དེ་འདྲ་ཅིག་རེད་ལགས། དོན་ཚན་གསུམ་པ་བཞི་པ་ནང་ལ་འདི་གསལ་གྱི་འདུག་ད་གལ་ཏེ་ཕ་མ་ཚོ་གིས་སོ་སོ་དགོན་པ་གྲྭ་ཚང་ལ་འགྲོ་བ་དང་ཆོས་ལུགས་ཀྱི་བྱེད་སྒོ་ལ་ཞུགས་པ་དང་ཆབས་ཅིག་ཕྲུ་གུ་བྱིས་པ་ཚོ་ཡང་དགོན་པ་གྲྭ་ཚང་དང་ཆོས་ཕྱོགས་ཀྱི་བྱེད་སྒོ་ལ་ཞུགས་པ་ཧ་གོ་བ་ཡིན་ན། གཞུང་གི་འབྲེལ་ཡོད་ལྷན་ཁང་ལ་རྩིས་སྤྲོད་བྱེད་དགོས་ཀྱི་ཡོད་པ་དང་། རྩིས་སྤྲོད་བྱས་པའི་རྗེས་སུ་ཐག་གཅོད་བྱེད་ཀྱི་ཡིན་ཟེར་གྱི་འདུག་དེ་བྱེད་དུས་ཙམ་པ། ད་གསལ་བསྒྲགས་འདི་དང་རྒྱབ་འགལ་བྱས་པའི་གི་བྱ་སྤྱོད་དེ་འདྲ་ཧ་གོ་བ་ཡིན་ན། གཞུང་གི་ཉེས་པ་དང་ཐག་གཅོད་ག་རེ་བྱེད་ཀྱི་རེད། ག་རེ་བྱེད་ཀྱི་ཡོད་རེད། དུས་རྒྱུན་ཡིན་ན། རེད་ལ། ད་འདིའི་སྒང་ལ་ཁོ་རང་ཉེས་པ་བཏང་ཡག་གི་ཐག་གཅོད་བྱེད་ཀྱི་ཡིན་ཟེར་ཡ་མ་གཏོགས། ཉེས་པ་ག་རེ་ཡིན་ན་གསལ་ཁ་འདྲ་བོ་བཏོན་མི་འདུག་ད་རྒྱུན་ལྡན་ཡིན་ན། ཚབས་ཆེན་ཡིན་ན་ཨ་ནི་ད་ཕྲུ་གུ་དེ་ཚོ་ཞིག་སློབ་གྲྭ་ནས་སློབ་གྲྭ་ཁྲིད་ཆོག་གི་མེད་ཟེར་ཡ་འདྲ་བོ་ཅིག་ཕྲུ་གུ་གི་སློབ་ཡོན་དང་དེ་ཚོ་གི་ཐོབ་ཐང་དེ་འཕྲོག་གི་ཡིན་ཟེར་ཡ་དེ་འདྲ་བོ་དེ་འདྲ་གི་བྱས་ཡོད་རེད། ད་དེ་ལས་ཚབས་ཆེན་འདྲ་བོ་ཆགས་ཡོད་ན་རྒྱ་ནག་གཞུང་གི་མ་ཎི་ཁ་གཡང་འདྲ་བོ་བྱས་ནས་ཨ་ནི་ཅིག་ཁ་བྲལ་ཟེར་ཡ་འདྲ་བོ་དེ་ག་དུས་ཡིན་ན་ཅིག་བེད་སྤྱོད་བྱེད་ཆོག་ཆོག་འདྲ་བོ་ཅིག་ཡོད་རེད། ཁ་བྲལ་རིང་ལུགས་ཟེར་ཡ་འདྲ་བོ་ཅིག་མི་རིགས་ཀྱི་མཐུན་སྒྲིལ་ཟེར་ཡ་འདྲ་བོ་དེ་འདྲ་གི་ཉེས་པ་འཛུགས་དགོས་ཡ་དེ་རྒྱུན་ལྡན་འདྲ་བོ་ཅིག་རེད་ཤག་ཡིན་ན་ད་རེས་ཀྱི་ཡིག་ཆ་འདིའི་ནང་ལ། ཉེས་པ་ག་རེ་གཏོང་གི་ཡིན་དང་ག་འདྲ་ཐག་གཅོད་བྱེད་ཀྱི་ཡིན་ཟེར་གསལ་ཁ་དེ་འདྲ་བཏོན་མི་འདུག་ལགས། བརྡ་ཁྱབ་དེ་བོད་རང་སྐྱོང་ལྗོངས་སློབ་གསོ་ལས་དོན་ཨུ་ཡོན་ལྷན་ཁང་དང་གྲོང་ཁྱེར་མི་དམངས་སྲིད་གཞུང་། དེ་ག་ནང་བཞིན་གྲོང་ཁྱེར་སློབ་གསོ་ཅུས་བཅས་ཀྱིས་སྤེལ་བའི་ཡིག་ཆ་ཁག་གཞི་འཛིན་ནས་སྤེལ་བ་ཡིན་ཟེར་དུས། ས་ག་ཟླ་བའི་སྐབས་སུ་རྒྱ་ནག་གཞུང་གིས་བོད་རང་སྐྱོང་ལྗོངས་རྒྱ་ཁྱབ་ལ་ཆོས་ཕྱོགས་ཀྱི་དམ་དྲག་དེ་རིགས་ལག་བསྟར་བྱེད་བཞིན་ཡོད་པ་ཤུགས་ཀྱིས་གསལ་སྟོན་བྱེད་ཀྱི་ཡོད་རེད་ཅེས་སངས་རྒྱས་སྐྱབས་ལགས་ཀྱིས་མུ་མཐུད་འགྲེལ་བརྗོད་གནང་ཡོད་པ་རེད། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་ཆར་ཟླ་བ་གཉིས་པར་འབྲི་རུ་རྫོང་ཁོངས་སུ་ཆགས་པ་གནས་རི་སེར་བྲག་རྫ་རྒན་ལ་གཏེར་ཁ་སྔོག་འདོན་གྱི་ལས་འཆར་ཞིག་རྙེད་པར་ཡུལ་མི་ཚོར་བཙན་ཤེད་ཀྱིས་མོས་མཐུན་ཡོད་པའི་མིང་རྟགས་བཀོད་དུ་བཅུག་པས། གྲོང་ཁྱེར་གྱི་དཔོན་རིགས་ཤིག་གིས་དེ་ལ་ངོ་རྒོལ་བྱས་ནས་འཛིན་བཟུང་བྱས་ཡོད་འདུག་རྒྱ་ནག་གཞུང་གིས་སྤྱི་ཟླ་བཞི་པར་གཏེར་ཁ་སྔོག་འདོན་གྱི་གནས་ཚུལ་ཕྱིར་བསྒྲགས་བྱས་པར་བརྩིས་ནས། ས་གནས་དེའི་བོད་པ་30་བཀག་ཉར་བྱས་པ་དང་། གནས་རི་དེར་བན་བོན་གཉིས་ཀྱི་ཆོས་ལུགས་དང་འབྲེལ་བའི་གནའ་ཤུལ་མང་པོ་ཡོད་ཚུལ་དང་། ས་གནས་བོད་མི་ཚོས་གནས་རི་དེ་ནས་གནའ་རྫས་འཁྱེར་གྱི་ཡོད་པའི་དོགས་པ་བྱེད་ཀྱི་ཡོད་པའི་སྐོར་བསོད་ནམས་དབྱངས་འཛོམས་ལགས་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གནང་གི་རེད། ཟླ་བ་ཁ་ཤས་ཀྱི་སྔོན་ལ་ནགས་ཤོད་འབྲི་རུ་རྫོང་ཁོངས་ཀྱི་གནས་རི་སེར་བྲག་རྫ་རྒན་དུ་གཏེར་ཁ་སྔོག་འདོན་གྱི་ལས་གཞིའི་འཆར་གཞིར་མི་མང་གི་མོས་མཐུན་ཡོད་པ་མཚོན་ཆེད་ས་གནས་རྒྱ་ནག་གཞུང་གིས་གྲོང་སྡེ་གི་དཔོན་རིགས་ཚོས་མིང་རྟགས་བསྡུ་དགོས་པའི་བཀའ་བཏང་ཡོད་པ་དང་འབྲེལ། གནས་རིའི་ཉེ་འདབས་སུ་ཆགས་པ་གྲོང་སྡེ་གསུམ་གྱི་ནང་ནས་དམར་སྐོར་གྲོང་སྡེ་གི་འགོ་དཔོན་ཀརྨ་ཡིས་དམར་ཤོག་འགོ་ཁྲིད་བསྟན་འཛིན་དང་རག་སྡིས་བཅས་ཀྱིས་གཏེར་ཁའི་ལས་གཞིར་མོས་མཐུན་ཡོད་པའི་དཔང་རྟགས་ཡོད་ན་ཡིག་ཆར་མིང་རྟགས་རྒྱག་རྒྱུ་ཡིན་ལུགས་ཐད་ཀར་གཞུང་གི་ལས་བྱེད་པར་བཤད་ཡོད་པ་དང་། སྐབས་དེར་གྲོང་མི་ཚོར་ཡིག་ཆ་མིང་རྟགས་མ་རྒྱག་མཁན་རྣམས་ཁ་བྲལ་བར་བརྩི་རྒྱུ་དང་དེ་མཚུངས་ཉེས་ཆད་ཕོག་རྒྱུ་ཡིན་པ་བརྗོད་ཡོད། དེའི་རྐྱེན་གྱིས་འགོ་དཔོན་ཀརྨ་བཀག་ཉར་འོག་ཚུད་ཡོད་པ་རེད། བོད་ནང་གི་གཏེར་ཁ་སྔོག་འདོན་གྱི་ལས་གཞིར་གྲོང་རྡལ་གྱི་འགོ་དཔོན་ཞིག་གིས་བཀའ་གསུང་ཅི་སྒྲུབ་མ་བྱས་པར་ཆ་རྐྱེན་ཞིག་འདོན་པའི་རྐྱེན་གྱིས་བཀག་ཉར་འོག་ཚུད་ཡོད། ཁོང་ནི་རྨ་སྐོར་གྲོང་གི་འགོ་དཔོན་ཀརྨ་ཡིན་པ་དང་། ཁོང་འཛིན་བཟུང་འོག་ཚུད་པའི་གནས་ཚུལ་དེ་དང་། གཏེར་ཁའི་ལས་གཞི་སྐོར་གྱི་གནས་ཚུལ་དེ་རང་དབང་ལུང་པར་ཁྱབ་པའི་རྗེས་སུ། ས་གནས་གཞུང་གིས་ཛ་དྲག་གི་ཚོགས་འདུ་བསྐོངས་ཏེ་གནས་ཚུལ་ཁྱབ་སྤེལ་བྱེད་མཁན་གྱི་དོགས་པ་ཡོད་སྲིད་པའི་བོད་མི་30་ཙམ་བཀག་ཉར་བྱས་འདུག། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གིས་གཟའ་མིག་དམར་ཉིན་གནས་ཚུལ་སྤེལ་དོན་ལ། འདི་ལོའི་ཕྱི་ཟླ་4་པའི་ཚེས་2་ཉིན་བོད་མི་30་དེ་དག་འཛིན་བཟུང་བྱས་པའི་གནས་ཚུལ་སྤེལ་ཡོད། ལྟེ་གནས་ཁང་གི་འགན་འཛིན་ཚེ་རིང་མཚོ་མོ་ལགས་ཀྱིས་འཛིན་བཟུང་བྱས་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་ལ་འགྲེལ་བཤད་གནང་སོང་། རྒྱ་ནག་གཞུང་ངོས་ནས་གཏེར་ཁ་སྔོག་འདོན་བྱེད་ཡ་གི་ལས་གཞི་དེ་ཨ་ནི་2017་གྱི་ལོ་མཇུག་ནས་ཁོང་ཚོས་ཀྱིས་ཨ་ནི་གྲ་སྒྲིག་བྱས་འགོ་བཙུགས་བཞག། གཏེར་ཁ་སྔོག་འདོན་བྱེད་ཡ་ཆེད་དུ། ད་འདི་འགོ་བཙུགས་པའི་རྗེས་ལ་ཨ་ནི་ད་དཔེར་ན་ཆ་བཞག་ན། ད་ལྟ་ཕ་གི་གྲོང་རྡལ་ཁོ་རང་ནང་ལོགས་ལ་དཔེར་ན་ཆ་བཞག་ན་དམར་སྐོར་སྡེ་བ་གི་ད་ཁོ་རང་གི་ད་ལྟ་གྲོང་ཚོ་ཁོ་རང་གི་འགོ་ཁྲིད་ཨ་ནི་ཀརྨ་ལགས་ཁོ་རང་སྐབས་དེ་དུས་སྤྱི་ཟླ་2་པའི་ནང་ལ་འཇུ་བཟུང་བཙན་ཁྲིད་བྱས་ཡོད་རེད། འཇུ་བཟུང་བྱས་པའི་རྗེས་ལ་ད་གར་སོང་ཆ་མེད་ཆགས་ཡོད་རེད། ད་གཏེར་ཁ་སྔོག་འདོན་བྱེད་ཡས་ཀྱི་ལས་གཞི་འདི་གྲ་སྒྲིག་བྱེད་པའི་སྐབས་སུ། ལས་གཞི་འདི་དང་ཨ་ནི་ད་ག་ནང་བཞིན་ཨ་ནི་ཀརྨ་ལགས་ཁོ་རང་གྲོང་ཚོ་གི་ད་འགོ་བ་དམར་སྐོར་སྡེ་བ་གི་ད་འགོ་བ་འདི་ཁོ་རང་གཉིས་འདི་གནས་ཚུལ་གཉིས་འདི་ཨ་ནི་ཕྱི་ལ་ཨ་ནི་གནས་ཚུལ་འདི་འགྲོ་བཞག། དེ་གཉིས་རྐྱེན་གྱིས་ཨ་ནི་ཛ་དྲག་གི་ཨ་ནི་ཚོགས་འདུ་ཅིག་ཚོགས་རེད། སྤྱི་ཟླ་4་པའི་གི་འགོ་བརྗོད་འདུག་བ་ཅིག་ལ། ཨ་ནི་སྐབས་དེ་དུས་ཛ་དྲག་གི་ཚོགས་འདུ་དེ་ནང་ལོགས་ལ་ཨ་ནི་མི་30་ད་དོགས་ཡོད་མི་སྣ་30་ཅིག་ཨ་ནི་ད་ད་ལྟ་མི་30་ད་ལྟ་འཇུ་བཟུང་བྱས་ཡོད་རེད། མི་30་འཇུ་བཟུང་བྱེད་རྒྱུ་དེ་ཨ་ནི་ད་ལྟ་གྲོང་ཚོ་གསུམ་ནས་རེད་ཤག། ད་དཔེར་ན་དམར་སྐོར་གྲོང་ཚོ་ནས་བྱས། ཨ་ནི་བ་ཐང་དང་ད་ག་ནང་བཞིན་སྒོ་ཆུ་གྲོང་ཚོ་ནས་ཚང་མ་ལོ་ཨ་ནི་ད་ལྟ་གནས་རི་གི་གཡས་གཡོན་འདི་བ་ལ་ཆགས་བསྡད་རྒྱུ་གི་གྲོང་ཚོ་ཅིག་ཆགས་ཀྱི་འདུག་ལགས། གཏེར་ཁ་སྔོག་འདོན་གྱི་ལས་གཞི་སྤེལ་སའི་གནས་རི་སེབ་ཁྲ་རྫ་རྒན་ནི་ལོ་རྒྱུས་རིང་པོ་ཡོད་པ་དང་། སྒོམ་ཉམས་ལེན་གྱི་གནས་ཤིག་ཀྱང་ཡིན་པ་དང་། གནས་རི་དེར་རི་དྭགས་མང་པོ་ཡོད་པར་བརྟེན་ཁོར་ཡུག་སྲུང་སྐྱོབ་ཀྱི་ཆ་ནས་གལ་ཆེན་པོ་ཆགས་ཡོད་རེད་ཅེས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་འགན་འཛིན་གྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། སེབ་ཁྲ་རྫ་རྒན་འདི་ད་གནས་རི་ཧ་ཅང་གི་རྩ་ཆེན་པོ་ཅིག་ཆགས་ཀྱི་འདུག། ཨ་ནི་དཔེར་ན་ཆ་བཞག་ན་ལོ་800་ད་འགྲོ་རྒྱུ་གི་གནས་རི་རྩ་ཆེན་པོ་ཅིག་རེད་ཤག། ད་གནས་རི་འདི་གི་གནས་རི་འདི་རྩ་ཆེན་པོ་ཆགས་ཡ་དེ་ཨ་ནི་ད་ད་ལྟ་བ་ཐང་གི་གྲོང་ཚོ་ནང་ལོགས་ལ་ད་ལྟ་དགོན་པ་ཨ་ནི་གྲོང་ངུར་ཨ་ནི་འཕེལ་རྒྱས་གླིང་དགོན་པ་ཆགས་བསྡད་ཡོད་རེད། ད་གྲོང་ངུར་དགོན་པ་ཆགས་བཏབ་མཁན་དེ་ད་ད་ལྟ་གྲོང་ངུར་ཆོས་རྗེ་ཨ་ནི་དང་པོ་དེ་ད་སྐུ་ཕྲེང་དང་པོ་དེ་གི་ཨ་ནི་ཕྱག་བཏབ་ཡོད་རེད། ཕྱག་བཏབ་པ་དེ་ད་རྦད་ཁོ་རང་ལོ་800་སྔོན་ནས་ལོ་རྒྱུས་ཡོད་པ་གི་ད་དགོན་པ་རྙིང་པ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་ཀ་སེབ་ཁྲ་རྫ་རྒན་བྱས། སེབ་ཁྲ་རྫ་རྒན་གྱི་འགྲམ་ལ་གནས་རི་ཡང་རྩ་ཆེན་པོ་གཞན་པ་ཅིག་ཡོད་རེད། བྲག་དཀར་ཨ་ནི་གནས་རི་ཅིག་ཡོད་རེད། ད་ག་ནང་བཞིན་ཨ་ནི་ད་ལྟ་གྲོང་ངུར་དགོན་པ་བྱས། འདི་གའི་གསུམ་འདི་ཨ་ནི་ད་ལྟ་གྲོང་ངུར་ཆོས་རྗེ་ཨ་ནི་སྐུ་ཕྲེང་དང་པོ་ངོས་ནས་ད་རྦད་སྒོམ་ཉམས་ལེན་གནང་བྱས། ད་འདི་གསང་བ་ད་ཆོས་ཕྱོགས་ཐོག་ནས་ད་འདི་གའི་གསུམ་འདི་ཧ་ཅང་གི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་ཆོས་ཕྱོགས་གཅིག་པོ་མ་རེད། ང་ཚོ་གི་བོད་པའི་གི་ད་རིག་གཞུང་དང་ཨ་ནི་བོད་པའི་གི་ལོ་རྒྱུས་ཐོག་ལ་ཡིན་ནའི་གི་ད་བོད་པའི་གི་ངོ་བོ་ཐོག་ནས་ལྟ་བར་ཞིག་ནའི་གི་ད་གནད་འགག་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་ཐོག་ནས་ང་ཚོ་གི་ལྟ་བར་ཞིག་ནའི་འདིའི་ནང་ལོགས་ལ་ཨ་ནི་རྦད་ཁོ་ར་ད་ཉེན་ཁ་ལ་སླེབས་བསྡད་པའི་གི་རི་དྭགས་མང་པོ་ཅིག་ད་བོད་པའི་གི་རི་དྭགས་མང་པོ་ཅིག་གི་འདི་གནས་རི་དེ་ལ་ད་ཁོ་རང་ཚོ་གཞིས་ཆགས་བསྡད་ཡོད་རེད། ད་དཔེར་ན་ཆ་བཞག་ན་འདི་ནང་ལོགས་རི་དྭགས་གནའ་དང་དགོ་བ་དེ་ཚོ་ད་རྦད་ཁོ་རང་ད་ཉེན་ཁ་ལ་སླེབས་བསྡད་ཡ། ད་ཕྱི་ལོགས་ལ་རྒྱ་ནག་གཞུང་གིས་དྲིལ་བསྒྲགས་བྱས་ལ་ཨ་ནི་འདི་གའི་རི་དྭགས་དེ་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་པ་གི་དྲིལ་བསྒྲགས་བྱེད་ཡོད་རེད། ད་ད་ལྟ་གནས་རི་འདི་ནང་ལོགས་ལ་གནས་རི་འདི་ཨ་ནི་ཁོང་ཚོས་ཀྱི་གལ་སྲིད་ད་གཏེར་ཁ་སྔོག་ཡ་འགོ་བཙུགས་ཡོད་རེད། ད་གཏེར་ཁ་སྔོག་པ་རེད་ཞེ་ན་ད་འདིའི་ནང་ལོགས་ལ་ད་ཁོར་ཡུག་སྲུང་སྐྱོབ་དང་ཨ་ནི་ཅིག་སེམས་ཅན་འདི་ཚོ་གི་བསྡད་ས་འདི་ཚོ་ལ་དཀའ་ངལ་ཆགས་ཡ་གི་དེ་འདྲའི་གི་ད་གནད་དོན་ཕྱོགས་མང་པོ་ཅིག་ནས་ད་དཀའ་ངལ་ཅིག་ཆགས་བསྡད་ཤག་ལགས། ད་ལྟའི་ཆར་སེབ་ཁྲ་རྫ་རྒན་ནས་གཏེར་ཁའི་རིགས་ག་རེ་སྔོག་བཞིན་ཡོད་མེད་ཀྱི་གནས་ཚུལ་གསལ་པོ་ཤེས་ཐུབ་མེད་ཀྱང་། གནའ་ཤུལ་རིགས་སྔོག་འདོན་བྱེད་ཀྱི་ཡོད་པ་ས་གནས་མི་མང་གིས་དོགས་པ་བྱེད་བཞིན་ཡོད་འདུག། ལགས། ད་དེ་ཁག་པོ་ཞེ་པོ་ཅིག་རེད་ཤག། ད་ང་ཚོས་ད་ལྟ་འདི་ས་གནས་མི་མང་གི་ད་གནས་ཚུལ་ང་ཚོ་ལ་བརྗོད་དོན་སྐབས་སུ་ད་ག་རེ་བཤད་ཀྱི་འདུག་ལབ་ན། ཨ་ནི་གཏེར་ཁ་སྔོག་འདུག། ད་གཏེར་ཁ་ག་རེ་ཡིན་པ་དེ་ད་ལྟ་གསལ་པོ་ཅིག་ཧ་གོ་མི་འདུག། ཡིན་ན་ཡང་ཅིག་ཁ་ཤས་ཀྱིས་ད་གནའ་ཤུལ་རིགས་ཡོད་རེད་བ། ལོ་རྒྱུས་ད་འདི་ཚོ་གནས་རི་འདི་ཚོ་ལོ་རྒྱུས་ཅན་གྱི་གནས་རི་ཡིན་དུས་ཙམ་པ་འདི་ནང་ལོགས་ཡང་གནའ་ཤུལ་དེ་འདྲའི་མང་པོ་ཅིག་སྔོག་འདོན་བྱས་བྱས། དེང་སང་རྒྱ་ནག་གཞུང་ངོས་ནས་ཡང་འདི་གའི་འདི་ཅིག་ལོ་རྒྱུས་ཐོག་ནས་ཡང་གནའ་ཤུལ་མང་པོ་ཅིག་ཁོང་ཚོས་ཀྱིས་འཁྱེར་འགྲོ་ནས། ཨ་ནི་ཅིག་བོད་པའི་གི་རིག་གཞུང་འདི་ཚོ་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་ནས་དེ་འདྲའི་དྲིལ་བསྒྲགས་བྱས་བྱས། དོན་དངོས་སུ་ད་འདི་གའི་འདི་ཅིག་ཅ་ལག་ཧ་ཅང་གི་རྙིང་པ་ཡིན་དུས་ཙམ་པ་འདི་གའི་འདི་ཡང་ཁོང་ཚོ་གིས་ ཚོང་ཐོག་ནས་ཡིན་ནའི་རེད། ད་ག་ནང་བཞིན་གྱི་ཨ་ནི་ཆབ་སྲིད་ཀྱི་དམིགས་ཡུལ་འཁྱེར་ནས་བོད་པའི་གི་རིག་གཞུང་སྒང་ལ་ཨ་ནི་རྒྱ་ནག་ཁོ་རང་ཚོ་གི་བདག་དབང་དེ་ཡང་ཅིག་སྟོན་ཡ་ཆེད་དུ་ཡང་དེ་འདྲའི་བེད་སྤྱོད་བྱེད་ཡ་གི་མང་པོ་ཅིག་སྒང་ནས་ཀྱི་ཡང་དེ་འདྲའི་གི་སྐད་ཆ་དོགས་པ་ཁ་ཤས་ཅིག་སླེབས་ཀྱི་འདུག་གང་ཅི་རྡོག་རྡོག་དེ་གཏེར་ག་རེ་ཡོད་མེད་དེ་ད་ལྟའི་གི་རྩད་གཅོད་ཐུབ་མ་སོང་ལགས། བོད་མི་30་འཛིན་བཟུང་འོག་ཚུད་པའི་ཁོངས་ནས་བུད་མེད་གཉིས་ཚུད་པའི་བོད་མི་དགུ་ངོས་འཛིན་བྱེད་ཐུབ་འདུག་པས། ཤག་ཆུ་གྲོང་རྡལ་གྱི་མཁན་རབས་ཞུ་བ་དང་། འབྲོང་ངུར་བཀའ་བརྒྱུད་འཕེལ་རྒྱས་གླིང་གི་གྲྭ་རིན་ཆེན་རྣམ་གྲོལ་དང་ཚུལ་ཁྲིམས་མགོན་པོ། སྨར་སྐོར་གྲོང་རྡལ་གྱི་བྱང་ཆུབ་དངོས་གྲུབ། སྒོ་ཆུ་གྲོང་རྡལ་གྱི་གྲོང་གཉིས་དང་སྨན་པ་སོ་རུ་ཨ་བུ་དང་རྣམ་སྲས་གཉིས་ནི་ཤག་ཆུ་གྲོང་རྡལ་ནས་ཡིན་འདུག 2017་གྱི་ལོ་མཇུག་ཏུ་སེབ་ཁྲ་རྫ་རྒན་གྱི་རི་གཤམ་དུ་ས་གནས་གཞུང་གིས་ལམ་བཟོ་རྒྱུ་འགོ་བཙུགས་ཏེ། གཏེར་ཁའི་ལས་གཞིར་མཁོ་བའི་འཛུགས་སྐྲུན་གྱི་ལས་གཞི་འགོ་བཙུགས་ཤིང་། གསུམ་པའི་ཚེས་ཤར་ལ་གཏེར་སྔོག་སའི་རི་ཁུལ་དུ་རྒྱ་ནག་གི་རྒྱལ་དར་འཕྱར་བ་དང་ལས་མི་སྡོད་སའི་འཕྲལ་སེལ་སྡོད་སྒར་བཟོས་པ་མཐོང་རྒྱུ་ཡོད་འདུག་སེབ་ཁྲ་རྫ་རྒན་ནི་དེང་གི་ནག་ཆུ་ཁུལ་ནགས་ཤོད་འབྲི་རུ་རྫོང་གི་བྱང་ཕྱོགས་ཀྱི་ཤག་ཆུ་གྲོང་རྡལ་གྱི་རྒྱབ་རི་ཆགས་ཡོད་པ་དང་། གནས་རི་དེའི་གཡས་སུ་ཤར་ཆུ་དང་གཡོན་དུ་ཁ་ཆུ་ཡོད་ཅིང་། ས་ཁུལ་དེའི་གནས་རི་རྩ་ཆེན་ཞིག་ཡིན་ཞིང་། གནས་རི་དེ་ནི་འབྲོང་ངུར་ཆོས་རྗེའི་གསང་བ་གསུམ་གྱི་གནས་མཆོག་ཏུ་གྲགས་པའི་གནས་ཆེན་གསུམ་གྱི་ཡ་གྱལ་ཞིག་ཡིན་པ་དང་། གནས་རི་དེ་གར་བན་བོན་གཉིས་ཀྱི་ཆོས་ལུགས་དང་འབྲེལ་བའི་ལོ་རྒྱུས་མང་པོའི་གནའ་ཤུལ་དང་། རྩ་ཆེའི་རི་སྐྱེས་སྲོག་ཆགས་མང་པོ་འཚོ་སྡོད་བྱེད་བཞིན་ཡོད་པའི་གནས་ཤིག་ཡིན་པ་མ་ཟད། རིག་གནས་གསར་བརྗེའི་རྗེས་ཏེ་ཕྱི་ལོ་1969་ཙམ་ནས་ཡུལ་མི་ཚོས་གནས་སྐོར་ལ་འགྲོ་འགོ་ཚུགས་ཡོད་འདུག། རྣམ་པ་ཚོས་གསན་བཞིན་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཧོང་ཀོང་གི་སློབ་ཕྲུག་གི་འགོ་ཁྲིད་ཅིག་ནས་ཉེ་ཆར་རྒྱ་ནག་གི་རྒྱལ་གླུར་མི་དགའ་བའི་རྣམ་འགྱུར་བསྟན་པར། དེའི་རྗེས་ཁོ་མོར་རྒྱ་ནག་གི་གསར་འགྱུར་ལས་ཁང་གིས་ཁོ་མོ་ནི་མི་དམངས་ཀྱི་དགྲ་བོ་ཞིག་རེད་ཅེས་བཤད་ཡོད་པས། གནད་དོན་དེར་སྐྱོན་བརྗོད་བྱེད་མཁན་གྱིས་བྱས་ན། དེ་ནི་ཧོང་ཀོང་གི་གཏམ་བརྗོད་རང་དབང་ལ་ཡང་བསྐྱར་བཙན་གནོན་བྱས་པ་ཞིག་ཡིན་པ་གསལ་སྟོན་བྱས་ཡོད་པའི་སྐོར། འདི་གའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱི་གསར་འགོད་པས་སྤེལ་བའི་གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཧོང་ཀོང་སློབ་ཕྲུག་གི་འགོ་ཁྲིད་ཅིག་ནས་ཉེ་ཆར་རྒྱ་ནག་གི་རྒྱལ་གླུར་མི་དགའ་བའི་གཏམ་བཤད་བྱས་པའི་རྗེས་ལ། རྒྱ་ནག་གཞུང་གཉེར་གསར་ཁང་གིས་དེ་ནི་མི་དམངས་ཀྱི་དགྲ་བོ་ཞིག་རེད་ཞེས་སྐྱོན་འཛུགས་བྱས་ཡོད་པས། ཕྱི་ཕྱོགས་ནས་སྐྱོན་བརྗོད་བྱེད་མཁན་གྱིས་གསལ་སྟོན་བྱས་དོན། དེ་ནི་ཧོང་ཀོང་གི་གཏམ་བརྗོད་རང་དབང་ལ་ཡང་བསྐྱར་བཙན་གནོན་བྱས་པ་ཞིག་ཡིན་པ་གསལ་སྟོན་བྱས་ཡོད་པ་དང་། དོན་རྐྱེན་དེ་ཐོན་པ་དེར་ཧོང་ཀོང་གི་མི་སྔར་ལས་མང་བ་ཞིག་ནས་པེ་ཅིང་གི་གནོན་ཤུགས་འོག་ཧོང་ཀོང་གི་ཆབ་སྲིད་གླེང་བརྗོད་ལ་སྟོང་ཆ་མེད་པར་གྱུར་ཟིན་ཡོད་པའི་བློ་འཚབ་བྱེད་ཀྱི་ཡོད་པ་རེད། ལོ་ན་21་ཡིན་པའི་ཧོང་ཀོང་སློབ་ཕྲུག་མནའ་འབྲེལ་གྱི་དྲུང་ཆེ་ཀྲང་ཆན་དབྱིང་གིས་ཉེ་ཆར་ཧོང་ཀོང་གྲོས་ཚོགས་ཀྱིས་རྒྱ་ནག་གི་རྒྱལ་གླུའི་ཁྲིམས་གཞིའི་སྐོར་ས་གནས་ཀྱི་གྲོས་ཚོགས་ནས་གསན་ཉན་ཚོགས་འདུ་ཞིག་གི་ཐོག་ཁོང་ནས་བརྗོད་དོན། དར་ཆ་ཡར་འཁྱེར་གྱི་མཛད་སྒོ་བྱེད་པའི་སྐབས་ང་རང་ནི་མགོ་མར་སྒུར་ནས་མྱ་ངན་བྱེད་ཀྱི་ཡོད། རྒྱུ་མཚན་ནི་གུང་ཁྲན་དམར་ཤོག་ཚོགས་པས་རྒྱ་ནག་གི་མི་ཧ་ཅང་མང་པོ་དམར་གསོད་བྱས་ཡོད་པ་ནི་དྲུག་བཞིའི་སྐབས་རྒྱལ་གཅེས་ཀྱི་སློབ་ཕྲུག་མང་པོ་དམར་གསོད་བྱས་ཡོད་པ་རེད། ངས་རྒྱལ་གླུ་ནམ་ཞིག་གོ་བའི་སྐབས་བསམ་བློར་སྐྱོ་སྣང་སྐྱེ་གི་འདུག་ཡང་ཀྲང་ཆན་དབྱིང་གིས་བརྗོད་དོན། རྒྱལ་གླུ་ག་དུས་གོ་བའི་སྐབས་མི་གསོད་ལག་དམར་བའི་དབང་སྒྱུར་པ་དེ་ད་དུང་གནས་ཡོད་པ་མ་ཟད། དེས་ད་དུང་དབང་ཆ་བཟུང་ཡོད་པའི་དཔང་རྟགས་ཤིག་མཚོན་གྱི་ཡོད་པ་རེད་ཞེས་བཤད་བཞག་རྒྱལ་གླུའི་ཁྲིམས་གཞིར་ངོ་རྒོལ་བྱེད་མཁན་ཧོང་ཀོང་ས་གནས་ཀྱི་གྲོས་ཚོགས་ཀྱི་འཐུས་མིས་བརྗོད་དོན། ཁྲིམས་གཞི་དེས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྒྱལ་གླུར་བརྩི་སྲུང་མི་བྱེད་པའི་བྱ་སྤྱོད་དེ་ནི་ནག་ཉེས་ཤིག་ཡིན་པའི་གཏན་འཁེལ་བྱས་ཡོད་པས། དེས་ཆབ་སྲིད་ཀྱི་ཁྲིམས་ཐག་གཅོད་རྒྱུར་ལམ་བཤངས་བརྒྱབ་པ་མ་ཟད། ཉེས་པ་དེར་འབྱུང་འགྱུར་ཁྲིམས་ཆད་མཐོ་ཤོས་ལ་ལོ་3་བཙོན་འཇུག་གི་ཉེས་ཆད་ཕོག་རྒྱུ་ཡིན་པ་བཤད་བཞག་ཀྲང་ཆན་དབྱིང་གི་གསན་ཉན་ཚོགས་འདུའི་ཐོག་གི་གཏམ་བཤད་དེ་དྲ་རྒྱའི་ཐོག་ཁྱོན་ཡོངས་ནས་འགྲེམས་སྤེལ་བྱས་ཡོད་པ་རེད། ཀྲང་ཆན་དབྱིང་གི་ལྟ་ཚུལ་དེར་རྒྱ་ནག་གཞུང་གི་གསར་ཁང་གིས་སྐྱོན་འཛུགས་ཤུགས་ཆེན་བྱས་ཡོད་པ་དང་། རྒྱ་ནག་དབུས་དྲ་རྒྱའི་ཐོག་གླེང་བརྗོད་སྤེལ་བའི་ནང་བཤད་པར། ཀྲང་ཆན་དབྱིང་ནི་ཧོང་ཀོང་རང་བཙན་རྩོད་མཁན་ཞིག་དང་། རྒྱ་ནག་མི་དམངས་ཀྱི་དགྲ་བོ་ཞིག་ཡིན་པས། ཧོང་ཀོང་རང་བཙན་རྩོད་མཁན་ཚོར་ཁྲིམས་ཀྱི་ཐོག་ནས་རྡུང་རྡེག་གཏོང་དགོས་ཞེས་བཤད་ཡོད་པས། ཀྲང་ཆན་དབྱིང་གིས་ཕ་རན་སིའི་གསར་ཁང་ལ་བརྗོད་དོན། ཁོང་གི་ཁྱིམ་མི་ཚོས་ཁོང་ལ་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་ལ། ཁོ་རང་ལ་ཡང་གནོན་ཤུགས་ཆེན་པོ་ཡོང་གི་འདུག་ཁོང་གི་ངོ་དེབ་ཐོག་འདྲ་འདྲའི་སྐད་ཆ་ཤོད་པ་དང་། ཐ་ན་མི་ལུས་ཀྱི་རྡུང་རྡེག་གཏོང་རྒྱུའི་འཇིགས་སྐུལ་ཡང་བྱེད་ཀྱི་འདུག་ཞེས་གསལ་སྟོན་བྱས་བཞག་ཡང་ཀྲང་ཅན་དབྱིང་གིས་བརྗོད་དོན། གསལ་ཉན་ཚོགས་འདུའི་ཐོག་སོ་སོའི་ལྟ་ཚུལ་བཤད་པར་དེ་འདྲའི་རྒོལ་རྡུང་ཕོག་མི་འོས་པ་ཞིག་རེད། དཔེར་ན་མི་དམངས་ཀྱི་དགྲ་བོ་ཡིན་པའི་སྦྱར་ཡིག་བྲིས་ཡོད་པ་སོགས་རེད་བཤད་བཞག་ན་ནིང་ཧོང་ཀོང་ལ་རྒྱལ་སྤྱིའི་ལུས་རྩལ་འགྲན་ཚོགས་སྐབས་རྒྱ་ནག་གིས་རྒྱལ་གླུ་བཏང་བའི་སྐབས་མི་འདོད་པའི་རྣམ་འགྱུར་བསྟན་པར་བརྟེན་ནས། རྒྱ་ནག་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱིས་རྒྱལ་གླུའི་ཁྲིམས་གཞི་གཏན་འཁེལ་བྱས་པ་དང་། དེ་རྗེས་ཁྲིམས་གཞི་དེ་ཧོང་ཀོང་དང་མ་ཀའོ་དམིགས་བསལ་ས་ཁུལ་གྱི་གཞི་རྩའི་ཁྲིམས་གཞིའི་ནང་བཞག་རྒྱུ་དང་། ད་དུང་ཧོང་ཀོང་གི་འདི་ལོའི་ཟླ་བ་3་པའི་ནང་གྲོས་ཚོགས་ཀྱི་ས་གནས་ཀྱི་ཁྲིམས་གཞིའི་ནང་འཆར་ཟིན་འདི་བཞག་རྒྱུ་ཡིན་པ་རེད། ཧོང་ཀོང་གི་གསར་ཁང་གིས་གནས་ཚུལ་སྤེལ་བར་གཞིགས་ན། ལངས་ཕྱོགས་ཐ་དད་ཡིན་པའི་རྒྱ་ནག་གཞུང་ལ་ཉེ་བའི་ཧོང་ཀོང་གི་ཁྲིམས་རྩོད་ལྷན་ཚོགས་ཀྱིས་ཧོང་ཀོང་གྲོས་ཚོགས་ལ་བསྐྱལ་བའི་བསམ་འཆར་ནང་ཐེངས་དང་པོར་རྒྱལ་གླུའི་ཁྲིམས་གཞིའི་ལངས་ཕྱོགས་གསལ་སྟོན་བྱས་ནས། སྲིད་གཞུང་གིས་བསམ་འཆར་བཏོན་པའི་གྲོས་ཚོགས་ཀྱི་ཁྲིམས་གཞིའི་སྒྲོམ་གཞི་གསལ་པོ་མེད་པ་དང་། དེའི་ནང་གནོད་སྐྱོན་གྱི་སྐོར་དང་དམའ་འབེབས། དེ་བཞིན་བརྩི་སྲུང་སོགས་ཀྱི་ཚིག་དེ་དག་གི་གཏན་འཁེལ་གསལ་པོ་མེད་པ་བཤད་ཡོད་པས། དེས་འབྱུང་འགྱུར་གྲོང་མི་ཚོར་ལས་སླ་པོས་ཉེས་སྐྱོན་ཕོག་ཡས་ཀྱི་ཉེན་ཁ་ཡོད་པར་མི་ཚོས་བློ་འཚབ་བྱེད་ཀྱི་ཡོད་པ་མ་ཟད། ད་དུང་ཁྲིམས་ཁང་གིས་དྲང་བདེན་མིན་པའི་སྐྱོན་བརྗོད་བྱེད་སྲིད་པ་བཅས་ཡིན་པ་རེད། ཁྲིམས་རྩོད་པའི་ལྷན་ཚོགས་ནས་གསལ་སྟོན་བྱས་དོན། གལ་སྲིད་འབྱུང་འགྱུར་རྒྱ་ནག་གིས་རྒྱལ་གླུའི་ཁྲིམས་གཞིའི་ནང་དོན་ས་གནས་ཀྱི་ཁྲིམས་གཞིའི་ནང་བཞག་པ་ཡིན་ན། དེ་ཧོང་ཀོང་གི་གཞི་རྩའི་ཁྲིམས་གཞིའི་ནང་ཧོང་ཀོང་དམིགས་བསལ་ས་ཁུལ་གྱི་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་དང་སྲིད་ཇུས་ལག་བསྟར་བྱེད་མི་དགོས་པ་དང་། དེ་སྔ་ཡོད་པའི་མ་རྩའི་རིང་ལུགས་ཀྱི་ལམ་ལུགས་དང་འཚོ་བའི་བྱ་ཐབས་རྒྱུན་འཁྱོངས་བྱེད་རྒྱུ་དེ་ལོ་50འི་རིང་ལ་འགྱུར་ལྡོག་མི་གཏོང་བ་དེ་དང་རྒྱང་འཕེལ་འགྲོ་རྒྱུ་རེད་ཞེས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཉེ་དུས་ལོས་ཨེན་ཇེ་ལེས་ཡི་མེལ་ཀམ་འཛམ་གླིང་བསྟི་གནས་ཁང་གི་ལྷན་ཚོགས་སུ་གཞུང་འབྲེལ་མིན་པའི་ཚོགས་པ་དང་ཡར་རྒྱས་ཁང་གི་མི་སྣས་ནུས་ཤུགས་གང་ཆེས་དབུལ་ཕོངས་ཀྱི་དཀའ་ངལ་དང་ལོ་གཞོན་ཀླད་རྙིང་བའི་ཕྲུ་གུའི་ཤེས་ཡོན་ལ་དོ་སྣང་གང་ཆེ་དགོས་པ་གསལ་བརྗོད་བྱས་ཡོད་པའི་སྐོར་བློ་བཟང་བསྟན་པ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། འཛམ་གླིང་དངུལ་ཁང་གི་འགོ་འཛིན་ཇན་ཡུང་ཁིང་གིས་འགྲོ་བ་མིའི་བདེ་རྩའི་དགོས་མཁོ་དང་། སྤྱིར་བཏང་དེ་དང་འདྲ་བའི་བྱམས་བརྩེ་མེད་ན་སྤྱི་ཚོགས་ནང་ཞི་ལྷོད་མི་ཡོང་བ་གསུངས་པ་དང་། རྒྱ་ནག་གིས་རྒྱལ་སྤྱིའི་ནང་ཡར་རྒྱས་གཏོང་རྒྱུར་ནུས་ཤུགས་གང་ཆེ་བྱས་པ་བཞིན། འཛམ་གླིང་དངུལ་ཁང་གིས་མི་མང་གི་དོན་དུ་མ་རྩ་འཛུགས་མཁན་རྒྱལ་ཁབ་ཁག་གི་མི་གཞུང་འགོ་ཁྲིད་བཞིན་པ་དང་། འཛམ་གླིང་ནང་མི་10་ཁོངས་ནས་གཅིག་ལ་བཟོད་ཐབས་མེད་པའི་དཀའ་སྡུག་མྱོང་དགོས་པ་དང་། འཛམ་གླིང་དངུལ་ཁང་གིས་ཉིན་རེ་ཨ་སྒོར་1.97་ལས་ཡོང་འབབ་མེད་པ་ཐག་བཅད་པ་ཡོད་པ་རེད། སྔོན་འགོག་ཐུབ་པའི་བཤལ་ནད་དང་གློ་ནད། འདར་ནད་སོགས་ཀྱིས་ལོ་ལྟར་ཕྲུ་གུ་ལོ་5་ཡིན་པ་ས་ཡ་6་ཙམ་འཆི་བ་དང་། སྐུ་ཞབས་ཁིང་གིས་འཛམ་གླིང་ཡོངས་སུ་བཅུད་ཆེ་བའི་ཐོབ་ཆ་མ་ཐོབ་པ། གཅོང་ནད་ཀྱིས་ཕྲུ་གུ་ས་ཡ་150་ཙམ་འཆི་བ་མ་ཟད། དེ་བས་མི་རིགས་བདག་པོ་མང་བའི་ཨ་ཧྥེ་རི་ཁའི་སབ་ས་ཧ་ར་དང་ལྷོ་ཨ་ཧྥེ་རི་ཁའི་ནང་དཔལ་འབྱོར་འགྱུར་བ་གྲ་སྒྲིག་མེད་པའི་རྐྱེན་གྱིས་ཧང་སངས་དགོས་པའི་དཀའ་ངལ་ཆེ་བ་དང་། ཨ་ཧྥེ་ག་ནི་སི་ཐན་དང་ཕྲུ་གུ་ལོ་ཆུང་བའི་གྲངས་འབོར་ཕྱེད་ཀ་ཙམ་འཚར་ལོངས་མགྱོགས་པ། དེ་བཞིན་ཨིན་ཌོ་ནེ་ཤི་ཡ་ནང་གསུམ་གྱི་ཁོངས་ནས་གཅིག་གི་གཟུགས་བབ་སྐྱོ་བ་དང་། ཡིན་ནའི་དེ་བས་ཡར་རྒྱས་འགྲོ་བ་གསུངས་པ་རེད། ཡང་ཁོང་གིས་མི་ཧ་ཅང་ཁྱོན་འབྱོར་བ་ཤེས་ཡོན་མེད་པ། མ་འོངས་པའི་དཔལ་འབྱོར་ནང་ལས་ཀ་བྱེད་ཐུབ་པའི་ལག་ཤེས་མེད་པ། རྒྱལ་ཁབ་མང་པོའི་ནང་ཟིང་འཁྲུག་དང་གནས་སྟངས་སྐྱོ་བའི་སྟབས་ཀྱིས་བརྗོད་དཀའ་བའི་དཀའ་སྡུག་དང་། ཡུལ་མི་གནས་སྤོ་བ་དང་། བསམ་བློ་གཏོང་སྟངས་ལ་འགྱུར་བ་གཏོང་དགོས་པ། ཡང་སྲིད་རྒྱལ་ཁབ་ཀྱི་འགོ་ཁྲིད་དང་། དངུལ་རྩིས་བློན་ཆེན་ཚོས་ལམ་བཟོ་དང་། མེ་འཁོར་ལྕགས་ལམ། བཟོ་རིག་སམ། ཚོང་རིག་གི་མ་རྩ་འཛུགས་རྒྱུར་གལ་ཆེ་བ་བྱེད་པ་ལས། འཕྲོད་བསྟེན་དང་། ཤེས་རིག་ཐོན་སྐྱེད་སོགས་སྣང་མེད་གཏོང་བ་གསུངས་པ་རེད། འཛམ་གླིང་དངུལ་ཁང་གིས་སྤྱི་ཟླ་10་པར་འཕྲོད་བསྟེན་དང་། ཤེས་རིག་སོགས་གལ་ཆེར་ངོས་འཛིན་མཁན་གྱི་རྒྱལ་ཁབ་སོ་སོའི་གནས་སྟངས་གསལ་སྟོན་བྱེད་འཆར་དང་། སྐུ་ཞབས་ཁིང་གིས་གསུངས་གསལ། རྒྱལ་ཁབ་ཁ་ཤས་ཀྱི་འགོ་ཁྲིད་ཚོས་སྤྱི་ཚོགས་ནང་མ་རྩའམ། གནས་སྟངས་ཡར་རྒྱས་གཏོང་རྒྱུ་གལ་ཆེར་ངོས་འཛིན་པ་དང་། འདི་རོག་ཀ་ཧྥེ་ལར་ཐེབས་རྩ་ཁང་གི་འགོ་ཁྲིད་དང་། དེ་སྔའི་ཨ་མི་རི་ཀའི་རོགས་རམ་ཁང་གི་ལས་བྱེད་པ་ཞིག་གིས། ནད་སྔོན་འགོག་དང་འབྲི་ཀློག་མ་ཤེས་པའི་ཚད་གང་ཙམ་གྱིས་དམའ་རུ་གཏོང་བ་དང་། ཐེབས་རྩ་ཁང་གི་འགོ་འཛིན་ར་ཇུ་ཤས་རང་དབང་དང་འདྲ་བའི་ནང་ལོ་བཅུ་ཕྲག་གཅིག་རིང་ཕྲུ་གུ་འཆི་བའི་གྲངས་འབོར་70%ཙམ་དམའ་རུ་གཏོང་ཐུབ་པར་བརྟེན། ལམ་ལྷོང་ཡོང་བ་གསལ་པོ་དང་། སྲིད་དོན་པས་ཚན་རིག་དང་བཟོ་རིག་སོགས་ལ་སེམས་ཤུགས་དང་དོ་སྣང་བྱས་ན་གྲུབ་འབྲས་སོན་ཐུབ་པ་གསུངས་པ་རེད། ཨ་མི་རི་ཀ་ནི་ཐོན་སྐྱེད་ཆེད་དངུལ་གཡར་མཁན་དང་ཞལ་འདེབས་རྒྱག་མཁན་རྒྱ་ཆེ་དང་གཙོ་བོ་ཡིན་ཞིང་། རྒྱ་ནག་གིས་འཛམ་གླིང་ནང་རྐང་རྗེས་ཞབས་ཏོག་དང་རྒྱལ་ཁབ་140ལ་ལོ་14རིང་ཨ་སྒོར་ཐེར་འབུམ་350བུ་ལོན་དང་རོགས་རམ་སྤྲོད་རྒྱུ་དེ་དག་རྒྱ་ནག་གི་ལམ་གཅིག་དང་རྒྱུད་གཅིག་ཁྱབ་བསྒྲགས་བྱེད་པའི་ཐབས་ཇུས་ཡིན་པ་མ་ཟད། ཡུ་རོ་ཤི་ཡ་ཡོངས་སུ་རྒྱ་ནག་གི་གནོན་ཤུགས་རྒྱ་ཆེར་གཏོང་ཐབས་ཡིན་པ་རེད། ཁ་ནེ་གི་ཚིང་ཧྭ་ཁང་གི་འཛམ་གླིང་ཐབས་ཇུས་པ་མེད་ཧྥང་ཆན་གྱིས། ནུབ་ཕྱོགས་པས་འདས་པའི་ལོ་མང་རིང་ལག་ལེན་བསྟར་སྟངས་དང་འདྲ་བའི་རྒྱ་ནག་གིས་ཀྱང་ཚོང་ལས་དང་འདྲ་བའི་ཟུང་འབྲེལ་བྱེད་པ་མ་ཟད། རྒྱ་ནག་གི་རོགས་རམ་མམ་ཚོང་ས་འཛུགས་པ་དེ་ནས་རྒྱལ་སྤྱིའི་ཐོན་སྐྱེད་མཉམ་ལས་ཁང་གིས་རྒྱ་ནག་གཞུང་གི་སྡེ་ཚན་ཁག་ལ་འབྲེལ་བ་བྱེད་བདེ་བའི་ཆེད་དུ་སྒྲིག་གཞི་བཟོ་བཅོས་བྱེད་པ་བཤད་འདུག་སྔ་ལོ་འཛམ་གླིང་དངུལ་ཁང་གིས་སྐྱབས་བཅོལ་བ་གཞིས་ཆགས་དང་། ཤིང་ནགས་ལ་སོགས་པའི་རྟེན་གཞི་བཟོ་བཅོས་དང་། འགྲིམ་འགྲུལ། ནུས་ཤུགས་སོགས་ལ་བསྡོམས་ན་ཨ་སྒོར་ཐེར་འབུམ་60ཙམ་འགྲོ་སོང་བཏང་ཟིན་པ་དང་། ཡང་འཛམ་གླིང་དངུལ་ཁང་གི་ཁིམ་གྱིས་མིའི་ཆེད་དུ་དམིགས་པ་ཚོང་ལས་ཡག་པོ་རེད་ཅེས་དང་། མེར་ཀན་སློབ་གཉེར་ཁང་གིས་འགྲོ་སོང་གཏོང་བའི་ཧྥེ་སི་ཁྱུར་ཚོགས་པའི་འགོ་འཛིན་ཁྲ་ནི་ཤ་ཁ་རི་ནས། མི་ཐོག་རྗེས་མའི་འཕྲོད་བསྟེན་ལ་བསྒྱུར་བཅོས་གཏོང་འཆར་མེད་པའི་ཁར། ཉམས་ཞིབ་པ་ཚོས་འགྲོ་བ་མི་ཁོ་ན་ལ་དོ་ཁུར་བྱས་ན་འཛམ་གླིང་ནང་རྨང་གཞི་བརྟན་པ། ཡར་རྒྱས་ཆེ་བའི་གྲུབ་འབྲས་སོན་རྒྱུ་ངོས་འཛིན་པ་གསུངས་འདུག། འདི་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་དེ་རིང་གི་ལས་རིམ་འདི་མཇུག་སྒྲིལ་མ་ཞུས་པའི་གོང་ལ་ང་ཚོའི་གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་ལས་རིམ་ནང་ལ་བགྲོ་གླེང་ཞུས་པའི་གནས་ཚུལ་གྱི་དུམ་བུ་ཞིག་གསན་གྱི་རེད། གཟའ་འཁོར་སྔོན་མ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་བལ་ཡུལ་ལ་ཉིན་གཉིས་ཀྱི་འཚམས་གཟིགས་ལ་ཡ་ཕེབས་པའི་སྐབས་སུ། གློ་ཆུ་མིག་བརྒྱ་རྩ་ལ་གཟིགས་སྐོར་གནང་ཡོད་པ་དང་། ད་རིང་གི་བརྗོད་གཞི་གཉིས་པ་རྒྱ་གར་གྱི་སྲིད་བློན་མོ་དི་གློ་ལ་ཡ་གཟིགས་སྐོར་གནང་བའི་དོན་སྙིང་དང་། ཡུལ་ལུང་འདི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་བཅས་ཀྱི་སྐོར་ལ་ཡ་གླེང་མོལ་ཞུ་ཡས་ཡིན། གོང་དུ་ཞུས་པའི་བརྗོད་གཞི་ལ་ཡ་གླེང་མོལ་ཞུ་ཡས་ཆེད་དུ་ནིའུ་ཡོག་གྲོང་ཁྱེར་ནས་བོད་ཀྱི་ཐེབས་རྩ་ཁང་གི་ཚོགས་གཙོ་ཟུར་པ་རིན་ཆེན་ཐར་ལོ་ལགས་འདུག་སེ་གདན་འདྲེན་ཞུས་ཡོད། རིན་ཆེན་ཐར་ལོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་རྒྱལ་ལགས། རིན་ཆེན་ལགས། ད་གོང་དུ་ངོ་སྤྲོད་ཞུས་པ་ནང་བཞིན་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ད་བལ་ཡུལ་ལ་ཡ་ཉིན་གཉིས་ཀྱི་གཟིགས་སྐོར་གནང་བའི་སྐབས་ད་རིང་ཅིག་ད་ཕལ་ཆེར་གཅིག་བྱས་ན་རྒྱ་གར་གྱི་ཅིག་སྲིད་བློན་གཙོས་པའི་ད་ཆེས་མཐོའི་དབུ་ཁྲིད་གློ་ལ་ཡ་འདུག་བྱས་ཕེབས་པ་ཕལ་ཆེར་དང་པོ་ཡིན་པ་འདྲ། བྱས་ཙང་ད་རེས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་གློ་ཆུ་མིག་བརྒྱ་རྩ་ལ་ཡ་འདུག་བྱས་གཟིགས་སྐོར་ཕེབས་ཡས་དེ་ལ་ཡ་རིན་ཆེན་ལགས་འདུག་བྱས་གཟིགས་པ་ཡིན་ན་དོན་སྙིང་རབ་ཅིག་ག་རེ་ཡོད་དགོངས་ཀྱི་འདུག། ཐོག་མར་ངས་རྣམ་པ་ཚོའི་ལས་རིམ་ཐོག་ལ་མགྲོན་འབོད་གནང་བ་དེ་ཡང་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། དེ་དང་ཆབས་ཅིག་གསན་མཁན་རྣམ་པ་ཚོ་ལ་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནཱ་རེན་དྲ་མོ་དི་ད་རེས་བལ་ཡུལ་ནང་ལ་གཟིགས་སྐོར་ཕེབས་ཡ་དེའི་ཐོག་ལ་རྒྱ་གར་དང་བལ་ཡུལ་གྱི་ཚགས་ཤོག་གཉིས་ཀ་གི་ནང་ལ་འགྲེལ་བཤད་མང་པོ་ཅིག་སོ་སོ་སོའི་འདོད་གཏམ་མང་པོ་ཅིག་བཤད་བཞག། ཡིན་ནའི་ཅིག་གཙོ་བོ་འདྲ་པོ་འདི་ད་རེས་ཕེབས་ཡག་གི་གནད་དོན་གཙོ་བོ་འདི་བལ་ཡུལ་དང་རྒྱ་གར་ཡུལ་གཉིས་ཀྱི་འབྲེལ་ལམ་གོང་འཕེལ་གྱི་ཆེད་དུ་ཕེབས་པ་ཡིན་པ་འདྲ། སྤྱིར་བཏང་ང་རང་ཚོ་ཚང་མས་མཁྱེན་གསལ་ནཱ་རེན་དྲ་མོ་དི་འདི་ཧིན་རྡུ་ཆོས་ལུགས་ཐོག་ལ་ཧ་ཅང་གི་དད་འདུན་ཆེན་པོ་ཡོད་བསྡད་མཁན། དེ་འདྲ་ཡིན་པ་སོང་ཙང་མི་མང་པོ་ཅིག་གིས་ཁོ་རང་ཆོས་ལུགས་ཀྱི་འཐེན་འཁྱེར་ཡོད་བསྡད་མཁན་དེ་འདྲ་ཅིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། ཡིན་ན་ཡང་ད་ཅི་གོང་དུ་ཞུ་བ་བཞིན་ད་ནང་བཞིན་ད་རེས་བལ་ཡུལ་ལ་ཕེབས་ཡ་དེ་གཙོ་བོ་ཆབ་སྲིད་དང་གནད་དོན་གཞན་དག་གི་ཐོག་ལ་ཡིན་པ་དང་། ཞོར་ལ་ཁོ་རང་ཧིན་རྡུ་ཆོས་ལུགས་ཀྱི་ཐོག་ལ་ལྷག་པར་དུ་དད་ཞེན་ཡོད་པའི་ཆ་ནས་གཟིགས་སྐོར་གྱི་ཉི་མ་དང་པོ་དེ་ཡང་ད་ལྟ་ཁྱབ་འཇུག་གི་སྤྲུལ་པ་རཱམ་ཅན་དྲ་གི་བཙུན་མོ་སི་ཏཱ་འཁྲུངས་སའི་ ལུང་པ་ཇ་ནག་པུར་ལ་ཨ་ནི་ཇ་ན་ཀི་ཨ་ནི་ཊེམ་པལ་ཟེར་ཡག་གི་ཨ་ནི་ལྷ་ཁང་དེ་མཇལ་ཁ་ཞུས་པ་དང་། དེའི་མཇུག་གུ་ཨ་ནི་ཉི་མ་གཉིས་པ་དེ་ཨ་ནི་གློ་ཆུ་མིག་བརྒྱ་རྩ་ལ་ཡར་ཕེབས་པ་རེད། གློ་ཆུ་མིག་བརྒྱ་རྩ་དེ་ཨ་ནི་ཧིན་རྡུ་ཆོས་ལུགས་ཀྱི་ཐོག་ནས་ཞེ་དྲག་གི་ཨ་ནི་རྩ་ཆེན་པོ་བརྩི་གི་འདུག་འདི་ཨ་ནི་ཁྱབ་འཇུག་གི་ཨ་ནི་གནས་དང་། ཨ་ནི་ཁྱབ་འཇུག་གི་ཨ་ནི་བཙུན་མོ་ཨ་ནི་ལྷ་མོ་ལག་མི་ལྷ་མོ་དཔལ་མོ་ཞུ་དགོས་རེད་པ། བོད་པས་ནོར་གྱི་ལྷ་མོ་གི་ཨ་ནི་གནས་རྩ་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་འདུག་འདིའི་ནང་ལ་ཨ་ནི་རྣམ་པ་ཚོས་མཇལ་ཡོད་རེད། དང་པོ་ད་ག་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཁྱབ་འཇུག་གི་ཨ་ནི་སྐུ་བརྙན་ཅིག་དང་། ཨ་ནི་དེའི་འོག་དེ་ཨ་ནི་ཆུ་བ་ཁ་ཨ་ནི་108་ཡོད་པའི་ཨ་ནི་ཆུ་མིག་བརྒྱ་རྩ་གཅིག་བྱས། ཨ་ནི་དེ་ནས་ཨ་ནི་ས་ལ་མེ་འབར་དང་རྡོ་ལ་མེ་འབར་བྱས་བྱས་གང་ལྟར་གནས་དེ་ཧ་ཅང་གི་ཨ་ནི་རྩ་ཆེན་པོ་བརྩི་གི་འདུག་ཡང་ཧིན་རྡུ་གི་བཤད་སྲོལ་གཅིག་ལ་འདི་ཨ་ནི་ལྷ་མོ་ཨུ་མའི་ཨ་ནི་ཅིག་ག་རེ་ཞུ་གནས་24་ཨ་ནི་ཡ་གྱལ་ཅིག་ལ་ཡང་ངོས་འཛིན་བྱེད་ཀྱི་འདུག་ལགས་སེ། ད་ང་ཚོ་བོད་པའི་ངོས་ནས་བཤད་པ་ཡིན་ན་འདི་ཨ་ནི་ཁྱབ་འཇུག་གི་གནས། ཁྱབ་འཇུག་མ་རེད། དགོངས་དག་འདི་ག་རེ་ཞུ་ལྷ་ཆེན་དབང་ཕྱུག་བདེ་མཆོག་གི་ཨ་ནི་གནས་ཅིག་ལ་ངོས་འཛིན་ཞུ་གི་འདུག་དེ་དང་ཆབས་ཅིག་ཨ་ནི་གུ་རུ་པདྨ་འབྱུང་གནས་ཨ་ནི་ཞབས་སོར་འཁོད་བྱས་ཨ་ནི་བྱིན་རླབས་མཛད་པ་དང་བྱིན་གྱིས་བརླབས་པ་དང་། ད་ག་ནང་བཞིན་ཨ་ནི་གྲུབ་ཐོབ་80་ཨ་ནི་སྔ་ཕྱི་རིམ་པ་ཨ་ནི་ཕེབས་བྱས་ཨ་ནི་ཆུ་མིག་བརྒྱ་རྩ་ལ་ཨ་ནི་བྱིན་གྱིས་བརླབས། འདི་ཡང་ཆུ་འདི་ཡང་ཐོག་མར་ཨ་ནི་གངས་རིན་པོ་ཆེ་དང་ཨ་ནི་མཚོ་མ་དྲོས་མ་ཕམ་གཡུ་མཚོ་ནས་བྱུང་བའི་ལོ་རྒྱུས་དེ་འདྲ་ཅིག་བཤད་ཀྱི་འདུག་དེ་སོང་ཙང་ནཱ་རེན་དྲ་མོ་དི་ཁོ་རང་གི་ཨ་ནི་སྐུ་སྒེར་གྱི་གནད་དོན་ཐོག་ལ་ད་རིང་གནས་མཇལ་ཞུ་ཡ་དེ་ཧ་ཅང་གི་ཨ་ནི་གནད་འགག་ཆེན་པོ་ཡིན་པ་འདྲ། ཕྱོགས་གཅིག་ནས། གཉིས་ནས་ཨ་ནི་ཆུ་མིག་བརྒྱ་རྩ་དེ་ཨ་ནི་གངས་རིན་པོ་ཆེ་དང་ཨ་ནི་ས་ཐག་རྒྱང་པོ་ཞེ་དྲག་མ་རེད། དེ་ནས་ཕར་ག་ལ་གང་འཚམ་ཉེ་པོ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་མ་འོངས་པ་མི་རྒྱ་གར་དང་རྒྱ་ནག་གི་འབྲེལ་ལམ་དེ་ཨ་ནི་ཡག་པོ་བྱུང་བ་ཡིན་ན་གཅིག་བྱས་ན་ཨ་ནི་གངས་རིན་པོ་ཆེ་མཇལ་ཁ་ཕེབས་ཡག་གི་དགོངས་པ་ཡང་ཡོད་མ་སྲིད་པ་མ་རེད་བསམ་གྱི་འདུག་ལགས་སེ། ཨ་ནི་ཉི་མ་གསུམ་པ་དེ་ཡང་ཨ་ནི་མ་གིའི་ག་རེ་ཞུ་དགོས་རེད། བལ་ཡུལ་རྒྱལ་སའི་ནང་ལ་ཨ་ནི་ལྷ་ཆེན་དབང་ཕྱུག་གི་ཨ་ནི་ལྷ་ཁང་དེ་ཡང་མཇལ་འཕྲད་ཞུས་འདུག་མཇལ་ཁ་ཞུས་འདུག་ལགས་རེད། འདི་ལ་ཕྱོགས་གཅིག་ནས་ད་ལྟ་ནཱ་རེན་དྲ་མོ་དི་ཧིན་རྡུ་གི་ཆོས་དད་པ་དང་དེ་འདྲ་བྱས་ད་དེ་གནས་དེ་ག་ས་གློ་ཆུ་མིག་བརྒྱ་རྩ་ཧིན་རྡུ་གནས་ཆེན་ཡོད་ས་དེ་ཡིན་གྱི་རེད། ཕྱོགས་གཅིག་ནས་བསམ་བློ་བཏང་དུས་ཙང་ནས་དཔེར་ན་ད་ལྟ་ནཱ་རེན་དྲ་མོ་དི་རྒྱ་ནག་ལ་ཕེབས་ནས་ད་ཚུར་ཕྱི་ལོགས་འཁོར་ཚར་ནས་ཕལ་ཆེར་ད་བདུན་ཕྲག་གཅིག་གཉིས་མ་ཞིག་འགྲོ་གི་ཡོད་མ་རེད། དེ་འདྲའི་མཚམས་ཅིག་ལ་ཡ་ད་ཅིག་བོད་དང་ས་འབྲེལ་འཁེལ་བའི་ད་བལ་ཡུལ་གྱི་ཅིག་ས་མཚམས་ས་ཁུལ་ཅིག་ལ་དེ་འདྲའི་ཕེབས་དེ་གི་ཡང་རྒྱ་དཀར་ནག་དང་བལ་ཡུལ་བྱས་རྒྱ་གར་གྱི་འབྲེལ་བའི་གི་གནད་དོན་ཐོག་ལ་དེ་ཡང་དེ་ནས་སུ་འབྲེལ་བ་རབ་ཅིག་གལ་ཡོད་པ་ཡིན་ན། ད་འདི་རྒྱ་དཀར་ནག་གི་གནད་དོན་ཐོག་ལ་ད་དམིགས་བསལ་དེ་འདྲའི་ཅིག་དོ་ཕོག་ཡོང་ཡག་དང་འབྲེལ་བའི་ཐོག་ལ་ཨ་ནི་དོགས་གཞི་བྱེད་ཡག་གི་དེ་འདྲའི་ག་ག་ཡོད་མ་རེད་བསམ་གྱི་འདུག་ཡིན་ནའི་སྤྱིར་བཏང་བལ་ཡུལ་དེ་ཨ་ནི་ལྷོ་ལ་རྒྱ་གར་དང་བྱང་ལ་ཨ་ནི་ད་ལྟའི་ཆ་ལ་ཨ་ནི་རྒྱ་ནག་ཡོད་པའི་ཆ་ནས་ཨ་ནི་དཀྱིལ་དེ་ཡང་ཅིག་བབ་ཚུགས་བརྟན་པོ་བྱས་བྱས་ཨ་ནི་གཡས་འཁྱོག་གཡོན་འཁྱོག་མེད་པ་བྱས་བསྡད་དགོས་ཡ་དེ་ཁོ་རང་ཚོའི་སྲིད་བྱུས་གལ་ཆེན་པོ་ཞེ་པོ་ཅིག་ངོས་འཛིན་བྱེད་ཀྱི་འདུག་གློ་ཆུ་མིག་བརྒྱ་རྩ་འདི་ག་རེ་ཞུ་དགོས་རེད་ད། དེ་ཨ་ནི་ཕེབས་པ་འདིའི་རྐྱེན་པས་ཨ་ནི་རྒྱ་ནག་གཞུང་དང་ཨ་ནི་རྒྱ་གར་གཞུང་གི་ཨ་ནི་འབྲེལ་བའི་ཐོག་ལ་དོ་ཕོག་ཡོང་ཡ་དེ་འདྲ་ད་ངས་ག་གེ་མཐོང་གི་མི་འདུག་གང་ཡིན་ཟེར་ན་ཨ་ནི་གློ་འདི་ཨ་ནི་ཅིག་ག་རེ་ཞུ་དགོས་རེད། བལ་ཡུལ་གྱི་ཨ་ནི་ས་ཁོངས་ཆགས་རྗེས་ཧ་ལམ་ད་ལོ་500་ཙམ་ཅིག་འགྲོ་གི་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་འདི་གི་གནད་དོན་འདི་གི་རྒྱལ་ཁབ་གཉིས་ཀྱི་བར་དུ་དེ་འབྲེལ་བའི་ཐོག་ལ་གནོད་སྐྱོན་ཕལ་ཆེར་ཡོང་གི་ཨ་ཡོད་བསམ་གྱི་འདུག་དེ་ནས་རིན་ཆེན་ལགས་ད་དཔེར་ན་ད་གློ་ཟེར་དེ་ད་གློ་ལུང་པ་འདི་བོད་པ་ཚོའི་བསམ་བློའི་ནང་ལ་ཡ་ད་ཅིག་བག་ཆགས་ཆེན་པོ་ཡོད་པའི་གི་ས་ཆ་ཅིག་རེད། མང་པོས་གཅིག་བྱས་ན་དེ་དེ་སྔ་ད་ལྟ་རིན་ཆེན་ལགས་གསུངས་ནང་བཞིན་ལོ་500་གོང་ལ་ཡ་གཅིག་བྱས་ན་དེ་བོད་ཀྱི་ས་ཁོངས་ཡིན་བྱས་ཨ་ནི་གློའི་ནང་ལ་ཡ་ཁོ་རང་ཚོའི་གི་རྒྱལ་རྟེན་ར་བོ་བྱས་ཆུང་ཆུང་དེ་ཡོད་པ་རེད། ཅིག་གློ་འདི་སུ་ལོ་500་གོང་ནས་སུ་ད་བལ་བོད་ཀྱི་ས་ཁོངས་ལ་ཡ་འགྱུར་སྟངས་ར་བོ་དེ་ལོ་རྒྱུས་ཐོག་ནས་ག་འདྲས་ཞིག་འགྱུར་ཡོད་རེད། ཁོ་རང་བཞིན་གྱིས་སུ་འགྱུར་བཞག་པ་ཅིག་རེད། ཁོ་རང་སུ་བཞུགས་བཞག་པ་ཅིག་རེད། དེ་ག་འདྲས་དབང་བསྒྱུར་བྱས་པ་ཅིག་རེད་ཤག་ག་འདྲས་རེད་ཤག་ལགས། ད་གློ་ཙམ་མ་རེད། སྤྱིར་བཏང་བལ་ཡུལ་གྱི་ཨ་ནི་བྱང་ཕྱོགས་ཀྱི་ས་ཁུལ་མང་ཆེ་སྔས་མ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་ལ་ཡིན་ན་ཨ་ནི་བོད་ཀྱི་ས་ཁོངས་ཡིན་པ་འདྲ། ད་ཡིན་ནའི་ཨ་ནི་དུས་རབས་10་པའི་ནང་ལ་བོད་སིལ་བུ་ལ་འཐོར་བའི་མཇུག་གུ་ཨ་ནི་གློ་བྱས་དོལ་པོ་བྱས་ད་ག་ནང་བཞིན་ཨ་ནི་ཛུམ་ལ་ཀར་ནཱ་ལིའི་ནང་ལ་ཨ་ནི་ཡ་རྩེ་ཟེར་མཁན་རྒྱལ་ཁབ་ཅིག་བྱུང་བ་རེད། དེ་ག་དེ་ཨ་ནི་ མཚམས་རེ་བོད་པའི་ཁྱབ་ཁོངས་ཡིན་བསྡད་མཁན། མཚམས་རེ་ཡང་ཅིག་བལ་པོའི་ས་ཁོངས་ཡིན་བསྡད་མཁན་ཁོ་སྣ་ཚོགས་འདྲ་བོ་བྱུང་ཤག་བློ་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ཅིག་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་དུས་རབས་15་བར་དུ་ཨ་ནི་བོད་རང་གི་ཁྱབ་ཁོངས་བྱས་བྱས་བསྡད་ཤག་འདིའི་ནང་ནས་ཨ་ནི་གུང་ཐང་གི་ཁྱབ་ཁོངས་བྱས་བྱས་ཨ་ནི་གློ་བོའི་གི་ཨ་ནི་རྒྱལ་པོའི་ཨ་ནི་ཅིག་སྐུ་རྒྱུད་གོང་མ་དེ་གའི་དེ་གུང་ཐང་གི་ཨ་ནི་གདུང་རྒྱུད་ཡིན་པ་དང་། ལྷག་པར་དུ་ཡང་ཨ་ནི་གློ་ལུང་པའི་ནང་ལ་ཨ་ནི་གུང་ཐང་གི་ཨ་ནི་རྫོང་གཞིས་བཟོ་འདྲ་བྱས་བྱས་དེའི་ནང་ལ་ཨ་ནི་དམག་དཔོན་བསྐོ་བཞག་གནང་བྱས། དཔེར་ན་གློ་རྒྱལ་པོ་དང་པོ་འདི་ཨ་མེས་དཔལ་ཞུ་མཁན་ཞིག་བྱུང་ཤག་ཁོང་གི་ཡབ་ཀྱི་ཡབ་དེ་ག་དེ་ཨ་ནི་གུང་ཐང་རྒྱལ་པོའི་ཨ་ནི་དམག་དཔོན་ལ་བསྐོ་བཞག་གནང་བ་ཞིག་དེ་འདྲ་ཅིག་རེད་ཤག་སྐབས་དེ་དུས་ཙམ་པ་བལ་ཡུལ་དང་བོད་ནང་ལ་རྒྱལ་ཕྲན་མང་པོ་ཡོད་པ་ཡིན་འདྲ། དཔེར་ན་བོད་ནང་ལ་ཨ་ནི་གུང་ཐང་དང་གུ་གེ་དང་། ད་ག་ནང་བཞིན་དེ་ནས་ཡང་ཨ་ནི་ལ་དྭགས། ལ་དྭགས་དེ་རྒྱལ་ཕྲན་ཅིག་ཆགས་བསྡད་པ་རེད། ཨ་ནི་ལ་དྭགས་དེ་ད་སྐབས་སྔ་མོ་ཆོས་རྒྱལ་ཚོའི་སྐབས་ལ་ཡིན་ན་བོད་ཡིན་པ་བྱས་ནས་ད་ལྟ་ངས་གོང་དུ་བོད་ཞུ་ཡ་དེ་དེ་ཡིན། ཨ་ནི་བལ་ཡུལ་ནང་ལ་ཆ་བཞག་ན་ཨ་ནི་གློ་དང་དོལ་པོ་ད་ག་ནང་བཞིན་ཨ་ནི་ཡ་རྩེ་ཟེར་མཁན་གྱི་རྒྱལ་ཁབ་ཅིག་བྱུང་ཤག་འདི་གས་དེ་ཨ་ནི་ཕར་ཚུར་འཐབ་རྩོད་བྱས་བྱས། ཨ་ནི་གློ་དེ་ཨ་ནི་མང་ཆེ་དེ་ཨ་ནི་གུང་ཐང་གི་ཁྱབ་ཁོངས་བྱས། མཚམས་མཚམས་ནས་ཡ་རྩེ་རྒྱལ་ཁབ་ཀྱིས་བཙན་འཛུལ་བྱས་བྱས་ཡ་རྩེ་མངའ་འོག་ལ་ཚུད་པ་དེ་འདྲ་བྱུང་ཤག་དཔེར་ན་གློ་རྒྱལ་པོ་དེ་གློ་རྒྱལ་པོའི་ཐོག་མ་ཨ་ནི་ཨ་མེས་དཔལ་ཞུ་མཁན་བྱུང་ཤག་ཨ་མེས་དཔལ་གྱི་ཡབ་ཀྱི་ཡབ་དེ་ཨ་ནི་གུང་ཐང་རྒྱལ་པོས་ཨ་ནི་གློའི་ནང་ལ་བཞག་པའི་ཨ་ནི་རྫོང་དཔོན་ཟེར་ན་མི་འདུག་དམག་དཔོན་ཟེར་ན་མི་འདུག་འདི་འདྲ་ཅིག་རེད་ཤག་ཁོ་རང་གི་སྐབས་དེ་ཡང་ཨ་ནི་ཅིག་ད་ལྟ་ཡ་རྩེ་དང་ད་ག་ནང་བཞིན་ཨ་ནི་གུ་གེ་དང་ཨ་ནི་ལ་དྭགས་དེ་བ་ལ་ཨ་ནི་དམག་མང་པོ་བརྒྱབ་ཤག་དེ་དུས་ཙམ་པ་ཨ་ནི་ཁོ་རང་དམག་དཔོན་ཅིག་ཡིན་པའི་ཆ་ནས་གུང་ཐང་གི་དམག་མིའི་ཁོངས་ལ་ཕྱིན་བྱས་ཕར་ཚུར་འཐབ་རྩོད་མང་པོ་བྱས་ཤག་ཨ་ནི་གང་འཚམ་ཅིག་ནས་ཡང་དུས་རབས་13་པའི་ནང་ལ་ཨ་ནི་ཡ་རྩེ་རྒྱལ་ཁབ་དེ་ཨ་ནི་སྟོབས་ཤུགས་ཆེན་པོ་ཞེ་པོ་ཆགས། གུང་ཐང་གི་སྟོབས་ཤུགས་ཉམས་བྱས། ཨ་ནི་ཚུར་ཨ་ནི་གློའི་ནང་ལ་བཙན་འཛུལ་བྱས་བྱས་གློ་དེ་ཨ་ནི་ཡང་ཡ་རྩེ་རྒྱལ་པོའི་ཨ་ནི་ཁྱབ་ཁོངས་བཟོ་འདྲ་ཅིག་ཆགས་ཤག་ད་དེ་དུས་ཡ་རྩེ་རྒྱལ་པོ་ཨ་ནི་སྟོབས་ཤུགས་ཆེན་པོ་སོང་ཙང་ཨ་ནི་གུ་གེ་དེ་ཡང་ཨ་ནི་ཡ་རྩེ་རྒྱལ་པོའི་ཁྱབ་ཁོངས་ཆགས་པ་ཡིན་པ་འདྲ། དེ་དུས་ཨ་ནི་གུང་ཐང་དང་ཨ་ནི་ཡ་རྩེ་གཉིས་ཨ་ནི་ཅིག་ག་རེ་ཞུ་དགོས་རེད་ད། མཐུན་གྲོས་ཅིག་བཞག་བྱས། ཨ་ནི་གུང་ཐང་དེ་ཨ་ནི་ཕར་ག་རེ་ཞུ་མ་རེད་གོང་ད། གུ་གེ་དེ་ཨ་ནི་གུང་ཐང་ལ་རྩིས་སྤྲོད་བྱས་བྱས་གུང་ཐང་གི་ཁྱབ་ཁོངས་བྱེད་ཡ་བྱས། གློ་དེ་ཨ་ནི་ཡ་རྩེ་ལ་རྩིས་སྤྲད་བྱས་ཡ་རྩེའི་ཁྱབ་ཁོངས་བྱེད་ཡ། དེ་འདྲས་ཅིག་ཨ་ནི་དུས་རབས་14འི་ནང་ལ་དེ་འདྲས་ཀྱི་ཨ་ནི་ནང་གྲོས་བྱས་བྱུང་ཤག་ལགས་སེ། དུས་རབས་14འི་སྨད་དུ་བ། ལགས། ད་དེ་ནས་ཨ་ནི་དུས་རབས་15་འདུག་ཟིན་དུས་ཨ་ནི་1440་ཐམ་པའི་ལོ་ལ་ཨ་ནི་ཅིག་གུང་ཐང་གི་ཨ་ནི་རྒྱལ་ཁབ་དེ་སྟོབས་ཤུགས་རྦད་དེ་ཧ་ལམ་ཉམས་ཤག་ཉམས་པའི་སྐབས་དུ་དེ་ཡང་ཨ་ནི་ཡ་རྩེ་རྒྱལ་ཁབ་དེ་ཨ་ནི་དེ་ཡང་ཨ་ནི་སྟོབས་ཤུགས་ཉམས་བྱས། ཨ་ནི་དེ་འདྲའི་སྐབས་ལ་ཨ་ནི་གློ་རྒྱལ་པོ་དེ་ཨ་ནི་ཨ་མེས་དཔལ་ཞུ་མཁན་དེ་གིས་ཨ་ནི་རང་བཙན་ཁྱབ་བསྒྲགས་གནང་ཤག་ལགས་སོ། ག་རེ་ཟེར་ན་ཅིག་གུང་ཐང་གི་འོག་ནས་ཐོན་པ་མ་རེད་བ། དེ་གུང་ཐང་གིས་སྔ་ས་ས་ནས་མཐུན་གྲོས་ཀྱི་ཐོག་ནས་ཨ་ནི་ཡ་རྩེ་རྒྱལ་ཁབ་ཁོངས་ལ་སྤྲད་བཞག་པ་སོང་ཙང་ཡ་རྩེ་འོག་ནས་ཨ་ནི་ཐོན་བྱས་ཨ་ནི་རང་བཙན་ཁྱབ་བསྒྲགས་བྱས་བྱས། ད་དེ་ནས་བཟུང་ནས་ཨ་ནི་ད་ལྟ་བར་དུ་ལོ་500་འགྲོ་གི་ཡོད་མ་འདྲ། ན་ནིང་ཨ་ནི་སྐུ་གཤེགས་ཨ་ནི་གློའི་རྒྱལ་པོ་འཇིགས་མེད་དཔལ་འབར་ཕལ་ཆེར་རྒྱལ་རབས་25་དེ་ཡིན་པ་འདྲ། ལགས་སེ། དེ་ནས་རིག་འཛིན་ལགས་ད་ཅིག་ད་ལྟའི་ཆ་ལ་གློའི་ནང་ལ་ཡང་དཔེར་ན་ད་ཆོས་དང་རིག་གཞུང་འདི་གི་འདི་ཕལ་ཆེར་ད་བོད་པ་དང་ཕལ་ཆེར་སྤྱིར་བཏང་འདྲ་བོ་འདྲ་བོ་བྱས་དེ་འདྲའི་ག་རང་ལག་ལེན་བྱས་ལག་ལེན་རུ་བསྟར་བསྡད་དགོས་ཟེར་བ་ཅིག་མདོར་བསྡུས་གསུངས་པ་ཡིན་ན། ལགས་རེད། ད་གློ་འདི་ད་མི་ད་དེ་སྔ་བོད་ཀྱི་ས་ཆ་ཡིན་པའི་ཆ་ནས་ཨ་ནི་ཆོས་དང་རིག་གཞུང་ཉིན་རེའི་འགྲོ་སྟངས་གང་ས་ཅི་ཐད་ནས་ད་གཅིག་པ་གཅིག་རྐྱང་རེད་བོད་དང་། ལྷག་པར་དུ་ཡང་ཨ་ནི་ཁོ་རང་ཚོས་ཏྲི་བྷུ་ཝན་ཡུ་ནི་ཝར་སི་ཊི་ནས་ཞིབ་འཇུག་བྱས་བཞག་པའི་དེབ་ཅིག་འདུག་དེ་གཞི་བཟུང་བྱས་པ་ཡིན་ན་གློ་གི་མི་རྒྱུད་འདི་ཨ་ནི་ཙོང་ཁ་དང་། སྐྱིད་གྲོང་། གཉའ་ནང་། ད་ག་ནང་བཞིན་གཞིས་ཀ་རྩེ། འདི་བ་ནས་ཚུར་ཨ་ནི་བྱུང་བསྡད་པ་ཅིག་འདི་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཅིག་བྱས་ན་སྔ་མོ་ཆོས་རྒྱལ་ཚོའི་སྐབས་ནས་ཨ་ནི་དམག་མི་མང་པོ་ཅིག་མཐའ་མཚམས་སྲུང་ག་ཕེབས་ཙང་དེ་འདྲས་ཀྱི་འདུག་སེ་གཞིས་ཆགས་པ་དེ་འདྲ་མེད་འགྲོ། གང་ལྟར་གློ་ཚོ་བདུན་ཟེར་བྱས་བྱས་ཀག་ཡན་ཆད་ནས་ཨ་ནི་གློ་སྨོན་ཐང་བར་དུ་ཨ་ནི་ གྲོང་སྡེ་བདུན་ཡོད་རེད། བདུན་འདི་ཡོངས་རྫོགས་ཨ་ནི་བོད་སྐད་རང་རེད། ཨ་ནི་དགོན་པ་མང་པོ་ཡོད་རེད། ད་ཕྱིས་སུ་ཨ་ནི་དགོན་པ་འདི་ཚོ་མང་ཆེ་ཆོས་ལུགས་ས་སྐྱ་རེད། ལགས་སེ། བྱས་ཙང་ནས་ད་གང་ལྟར་ཅིག་གི་བློ་ནང་ལ་ཡ་བོད་པའི་རྟེན་གཞི་ད་བཙན་བྱོལ་བོད་མིའི་རྟེན་གཞི་ཡ་ཅིག་ག་ལ་གང་འཚམ་ཡོད་བསྡད་པ་བྱས། གང་ལྟར་བོད་པ་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་དེ་རེད་ཤག། གསན་མཁན་རྣམ་པ་ཚོ། འདི་དང་ཕྱོགས་མཚུངས་ང་ཚོའི་སྐབས་འདིའི་རླུང་འཕྲིན་གྱི་ལས་རིམ་འདི་ད་ག་མཇུག་སྒྲིལ་ཞུ་གི་ཡིན། ཐེངས་འདིའི་ལས་རིམ་བཀོད་སྒྲིག་དང་ངོ་སྤྲོད་ཞུ་མཁན་པད་མ་བདེ་ཆེན་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་པར་ཐུགས་རྗེ་གནང་ཞུ་ཡ་དང་། ང་ཚོའི་ལས་རིམ་རྗེས་མ་དེ་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། བཞུགས་གདན་འཇགས་དགོས།